ད་ང་ཚོ་ད་དེ་རིང་ག་རེ་བྱེད་དགོས་ཟེར་ན་ད་ལྟ་འཇིགས་བྱེད་སྐོར་དེ་མ་བཤད་དགོས་རེད་བ། འཇིགས་བྱེད་སྐོར་ལ་ཞལ་ཁྲིད་བྱེད་ཡ་དེ། སྤྱིར་བཏང་ཞལ་ཁྲིད་དེ་ལ་མང་པོ་འདུག་བ། ད་འདྲ་མ་ཆོག་ཅིག་འདུག་རེད་བ། ད་འཇིགས་བྱེད་སྐོར་ལ་བྱེད་ཐུབ་པ་ཡིན་ན་ག་རེ་རེད། འཇིགས་བྱེད་སྐོར་ལས་རུང་བཏང་ཚར་མཁན་ཅིག་དགོས་རེད་ད། སང་ཞལ་ཁྲིད་བྱས་ནས་ག་རེ་དགོས་ཟེར་ན། ལས་རུང་བཏང་ཚར་མཁན་ཅིག་དགོས་རེད་ད། ལས་རུང་བཏང་ནས་ག་རེ་སྦྱིན་སྲེག་གང་ག་བླུགས་ཚར་མཁན་ཅིག་དགོས་རེད། དང་པོ་ཨ་ལེ་ཁོ་རེ་རྡོ་ལོ་དེ་གི། ད་ག་རེ་དམིགས་བསལ་གྱི་ཞེ་དྲག་བྱས་ཡོད་མ་རེད། ཁོ་ལ་ག་རེ་དགོས་ཟེར་ན་གླིང་གཅིག་རྒྱག་གླིང་། གླིང་ཡོད་ར་གླིང་། གླིང་ཟེར་ན་འགྲིག་འགྲོ། གླིང་ཡོད་གླིང་གཅིག་གླིང་གཅིག་དགོས་ད། གླིང་གཅིག་བཅའ། དེ་དེ་ནས་མི་རེ་ལ་ག་རེ་ཆང་བུ་དེ་འདྲ་བཟོ་བ་ད། པར་དེ་ནས་ཁ་ཤས་དུག་ཟིན་ནས་རེ་རེ་བཞིན་ད་ལྟ་དེ་སྙིང་རྗེ་པོ་བཟོ་ར་ཆེ་ད་ཡིན་གྱི་མིན་དེ་བཟོ་དགོས་ཡོད་མ་རེད། ཁ་ཤས་དུག་པར་རེ་རེ་བཞིན་དུག་ཟིན་ཅི་སྤྲད་ཡ་དེ་ཁོ་སྙིང་རྗེ་པོ་ཡོད་ར། འོ་དེ་རེད་མ་གཏོགས་ད་དེ་འདྲའི་རེ་རེ་དགོས། དེ་ག་རེ་དགོས་ཟེར་ད་ནད་པ་དེ་ཚོ་ད་ནད་པ་ག་ཚོད་ཡོད་ན་རེད། ནད་པ་10་ཡོད་ན་མཉམ་དུ་ཁྱེར་ན་འགྲིག་གོ་རེད། ནད་པ་10་ཡོད་ན་མཉམ་དུ་ཁྱེར་ན་འགྲིག་གོ་རེད། ད་ཁྱོད་ཚོ་ཕར་ཕྱིན་འགྲོ་ཚར་མེད་ཀྱི་ད། སྔོན་མ་ང་དེ་ལྷ་ས་ལ་སླེབས་རེད་བ། ད་གྲུ་གཟིངས་པ་རོ། གྲུ་གཟིངས་པ་དེ་ནི་བ་གོང་སྐོར་ར་ཅིག་ཡིན་འགྲོ་ཞེས་བ་གོང་དེ་མགོ་དེ་བ་ཡ་ལ་དེ་ག་རེ་བྱེད་དགོས་ཟེར་ན། མི་མང་པོ་ཅིག་དེ་ནི་མ་ཤབ་འགྲོ་གི་འདུག་བང་བསྒྲིགས་ནས་འགྲོ་འདུག་དེ། དེ་ང་ཅིག་དུན་པ་མཉམ་དུ་འགྲོ་ནས་ད་ཅིག་མཇལ་ཡ་ཡོད་ས་བྲོས་སོང་། དེ་བྱས་ནས་ད་བླ་མ་ཅིག་གིས་ད་བླ་མ་ཡིན་ནས་ད་གྲྭ་པ་ཅིག་འདུག་རེད་བ། ཁོ་ཅིག་ཏུ་ཞལ་ཁྲིད་ཅིག་འདུག་ཞལ་ཁྲིད་བྱེད་དགོས་ས་རེད། ད་མགོ་ཚོས་མ་རེད་བ། ད་ང་མཉམ་དུ་བསྡད་དེ་མཉམ་དུ་བསྡད་ད་ཁོ་ག་རེ་བྱེད་དེ་ཡག་པོ་རེད་ཤག་དེ་ཅི་མཐོང་རོགས། དེ་བྱས་ནས་ཁོ་ག་རེ་བྱེད་ཤག་ཟེར་ན་ཁོ་ནམ་རྒྱུན་ད་ལྷ་སར་མི་མང་པོ་རེད་བ། དེ་བྱས་ནས་ཁོ་ག་འདྲ་བཟོས་ཟེར་ན་དེང་སང་ང་ཚོ་དེ་ཤ་ཚོང་དེ་འདྲ་ཡིན་ན་དེ་ནི། ཆུ་འགྲོ་ས་དེ་འདྲའི་བཟོ་འདུག་བ་མ་རེད། སྡུམ་པ་དེ་ནི་སྐད་ལ་འོར་དེ་ཅི་ཡོད། ད་ཕ་ཡིན་ན་དྲི་ར་འདྲ་པོ་དེ་རེད། འོ་དེ་འདྲའི་བཟོ་འདུག་ཁོ་དུག་མ་བཟོ་ཤག་ད་དཔེ་དེ་མི་གང་ག་དེ་འདྲའི་བྱས་ནས་བང་དེ་འདྲ་དེར་བྱེད་གི་འདུག་ད་དེ་ནི་ཆུ་མ་དེ་བླུག་ཡ་འདྲ་པོ་དེ་འོ་དེ་དེ་རེད་འདུག་ད་ཁོ་ལ་མི་མང་པོ་ཡོད་སོང་ཙང་། ད་ང་ཚོ་མི་གཅིག་འདྲ་པོ་ཡིན་ན་ཁོ་དུམ་བུ་གཅིག་འགྲིག་གི་རེད་ར། འོ་དེ་འདྲ་བྱས་ནས་ད་དེ་རེད་ཡ་དེ་ཞུ་གི་ད་དེ་ཞལ་ཁྲིད་རེད་འདུག་ཞལ་ཁྲིད་བྱས་དེ་འདུག་འོ་དེ་བྱས་ད་ཞལ་ཁྲིད་བྱས་ནས་ག་རེ་དགོས་རེད། གླིང་གཅིག་མ་གཏོགས་དགོས་མ་རེད། གླིང་གཅིག་དགོས་རེད། ག་རེ་དགོས་རེད་དེ། ནད་པ་དེ་ཆང་བུ་དེ་དགོས་རེད། ད་ཆང་བུ་དེ་ཚོ་ཆང་བུ་དེ་ཚོ་ཁོ་ཚོ་ག་ས་ག་ལ་མ་ཞུ་ཅིག་འོ་ད་དེར་ད། ད་དེ་མགོ་ལ་ག་རེ་དགོས་རེད། བླ་མའི་བུམ་རྫས་ད་ད་ལྟ་འཇིགས་བྱེད་སོང་ཙང་ད་ལྟ་དེ་ལ་ག་རེ། བླ་མའི་བུམ་རྫས་གཅིག་ད་དེ་མགོ་ལ་ག་རེ་དགོས་རེད། ཞབས་བྲོ་བྱས་ན་འགྲིག་རེད། ཞབས་བྲོ་ཡོད། འོ་དམར་ཞབས་བྲོ་དེ། འོ་དེ་བྱས་ན་ད་དེ་ཅིག་དེ་ཡུངས་ཀར་དང་གོས་ནག་ཅིག་དགོས་རེད། གཞན་ད་ཅིག་དགོས་ཡོད་མ་རེད་རོ། འོ་དེ་རེད། ད་དེ་ནི་མ་དེ་འདུག་བ་གོ། ད་ང་ཚོ་དཔེ་ཆ་དེ་མ་ད་མི་ཤེས་དང་འགྲིག་གི་རེད་བ། འོ་ད་དེ་ནི་མི་ཤེས། དང་པོ་བུམ་པ་འགྲོ་ཡ་དེ་རེད། དང་པོ། ད་བུམ་པ་འགྲོ་ནི་ག་དེ་ཡིན་ན་ག་རེ་སྐད་ཅིག་ཀྲོང་ཤིག་བྱེད་གི་ཁ་ཚོ་ཡིན་ན་སྐད་ཅིག་ཀྲོང་ཤིག་ཅིག་བྱེད་ཡ་ཆོག་དེ་འདྲ་ཅིག་བསམ་བློ་བཏང་། ད་དེ་འགྲོ་ཙ་ན་དཔེར་ན་ཁྱེད་རང་ད་གྲ་རྒྱས་པོ་ཡིན་པ་བྱས་ན་ག་རེ་བྱེད་གི་རེད། གཟུངས་ཐག་རྡོ་རྗེ་དེ་དགོས་རེད་ད། གཟུངས་ཐག་རྡོ་རྗེ་དེ་དེར་ཕར་ཡ་དང་པོ་ཨ་ལས་བུམ་པ་འགྲོ། བུམ་པ་འགྲོ་ཚར་བ། བུམ་པ་འགྲོ་ཡ་དེ་དེ་སྔགས་དེར་ད་དེ་ནི་མི་འདེགས་འགྲོ། ཨོཾ་ཧྲཱིཿ་དྲིལ་བུ་རཏྣ་ཧཱུྃ་བྷྱོ། སོགས་པ་ཞེས་སོགས་ནི་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་བཾ་ལས་བྱུང་བའི་རིན་པོ་ཆེ་ཡི་བུམ་པ་མཚན་ཉིད་ཐམས་ཅད་དང་ལྡན་པར་གྱུར། ཨོཾ་ཏདྱ་ཐཱ། མ་ཏདྱ་ཟེར་བ་ལྷ་ཡི་ཆུ་གིས་གང་སྟེ་བུམ་ཆུས་དབྱེར་མི་ཕྱེད་པར་གྱུར། གྱུར་པའི་སྟེང་དུ་པཾ་ལས་པདྨ་དང་རཾ་ལས་ཉི་མའི་དཀྱིལ་འཁོར་གྱི་སྟེང་དུ། ཧཱུྃ་ལས་རྡོ་རྗེ་ཧཱུྃ་གིས་མཚན་པ་ཡོངས་སུ་གྱུར་པ་ལས། བཅོམ་ལྡན་འདས་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོ་སྐུ་མདོག་མཐིང་ནག་ཞལ་དགུ་ཕྱག་གསུམ་ཞལ་16་སེམས་དཔའ་གསུམ་གྱི་བདག་ཉིད་ཅན་དུ་གྱུར། ད་ཁོ་གི་ཚིག་འདི་འདི་བཟོ་དུ་འདུག་སེམས་དཔའ་གསུམ་གྱི་བདག་ཉིད་ཅན་དུ་གྱུར། དེ་ཤོ་ཨོཾ་མགྲིན་པ་ཐུགས་ཀར་ཧཱུྃ། ཧཱུྃ་སྔོན་པོ་ལྟེ་བ་ཧྲཱིཿ་སེར་པོ་གསང་བ་ཧ་ལྗང་གུ་ཐུགས་ཀར་ཧཱུྃ་ལས་འོད་ཟེར་འཕྲོས་པས་རང་བཞིན་གྱིས་ནི་དགོངས་པ་དང་འདྲ་བའི་ཡེ་ཤེས་པ་དང་དབང་བླང་དང་བཅས་པ་ཤེས་དང་ཛཿཧཱུྃ་བཾ་གཉིས་སུ་མེད་ཀྱི་དབང་ལེན་བསྐུར། མི་ཤིགས་པའི་དབུགས་འབྱིན་པར་གྱུར། ཨོཾ་ཡ་མི་དང་ཨཱ་གམ་པ་དེ། ད་དེ་ལས་ད་ལྟ་དེ་དངུལ་ཆུ་དྷརྨ་བྷ་དྲ་གི་དེ་རེད་མིན་ཏེ། འོ་དེ་བྱས་ན་ངོ་མ་ཤེས་དེ་གང་ལ་ཆད་པ་ཞིག་ལེན་ཅིག་བྱས་ན་ཡག་པོ་ཡོད། ཁོ་ཆད་པ་ཞིག་ལེན་ཁ་ཐུག་མི་འདུག་ཡིན་ན་མ་བརྗེད་ན་འགྲིག་གི་རེད། ཁོ་ཆད་ངེས་པ་ཡིན་མ་ད་ལྟ་འོལ་དེ་ག་རེ་ཨ་ཧོང་ས་དེ་དེ་འདྲའི་གཉིས་ཀ་གོ་ཆེ་ཡ་དེ་འདྲ་ཡོད་རོ། འོ་ཡ། ཨོཾ་ཧྲཱིཿ་དྲིལ་བུ་རཏྣ་ཧཱུྃ་བྷྱོ། ད་ཆད་པ་བྱ་ཞིག་ན་ཨ་ལས་ཞུ་བ་ཨཱ་གམ་པ་དེ། པི་པི་དུ་བ་ལ་གན་གན་ནེ་ནེ་དེ་ཤ་དང་ཨ་ཧོང་ཟེར། ད་ཆད་པ་བྱ་བྱ། དེ་ཨོཾ་ཡ་མི་དང་ཨཱ་གམ་པ་དེ་པི་པི་དུ་བ་ལ་གན་གན་ནེ་ནེ་དེ་ཤ་དང་ཏྲ་དེ་ཤ་བྱ་བྱེད་དགོས་ཅི་པ་བྱེད་རོ། དེ་དེ་ནས་ཨོཾ་ཡ་མི་དང་ཧཱུྃ་བྷྱོ་ཨོཾ་མ་ཧཱུྃ་ནང་ཆེ་དེ་པི། གཟུངས་ཆུ་ཆུ་དང་དྲག་པོ་ཆེ་དཔའ་བོ་ཆུ་ཤེས་ཀྱི་སྡུག་བསྔལ་དེ་རྡོ་རྗེ་འཇིགས་བྱེད་ལ་ཕྱག་འཚལ། རང་གི་ཐུགས་ཀ་ནས་སྔགས་ཀྱི་ཕྲེང་བ་གཟུངས་ཐག་ལ་འཁྲིལ་ནས་སོང་བས། བུམ་པའི་ལྷ་ཡི་ཐུགས་རྒྱུད་བསྐུལ་ཏེ་བ་སྤུའི་བུ་ག་ནས་བདུད་རྩི་རྒྱུན་དཔག་ཏུ་མེད་པ། ཞུ་དབང་དང་ཐུགས་ཀ་ནས་འོད་ཟེར་འཕྲོས་པས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་ཞལ་ལས་ནད་གདོན་ཐམས་ཅད་ཀྱང་བདུད་རྩི་རྣམ་པར་བཀུག་སྟེ་ཐིམ་པས་བུམ་པ་གང་བར་གྱུར། འོ་ད་དེ་ཞིག་དང་དེ་ནས་མ་བསམ་བློ་བཏང་ད་ད་དུ་ཟེར་ནས་ཁྱེད་རང་སྔགས་དེ་འདི་ཡང་དེ་རེད། ཨོཾ་ཧྲཱིཿ་དྲིལ་བུ་རཏྣ་ཧཱུྃ་བྷྱོ། དང་པོ་ཁོ་རའི་བུམ་པ་དེ་བསང་ཡ་དེ། བུམ་པ་དེ་འགྲོ་ཡ་དེ་ཨོཾ་ཧྲཱིཿ་དྲིལ་བུ་རཏྣ་ཧཱུྃ་ཧྲཱིཿ་དྲིལ་བུ་ད་དེ་ཁ་ཤས་ཀྱིས་འདི། དེ་ནས་ནི་ག་རེ་ལས་ཟེར་ད་དམིགས་བསལ་གྱི་ནད་པ་དེ་འདྲ་གི་ཡིན་ན་ད་དེ་སྔགས་འདི་ཡང་དེར། ཨོ་ག་རེ། ཨོ་ཚིག་སྡུད། ཨོ་ཚིག་སྡུད་ཚིག་སྡུད་མུ་ཤི་ཤི། ག་རེ། ཧེ་ཀྲང་ཙ་དྲ་ས་བ་བི་ཧ་ལ་བ་ཡི། ས་བ་ག་རེ་མ་ར་ཡ་བེ་ས་བ་ད་དེ་ཚ་ཁ་ཤས་ཀྱིས་གསུངས། ད་ག་ག་ལེ་མི་ཁ་ཤས་སྒྲ་གཅན་ཕོག་མཁན་དེ་འདྲ་གི་རེད། ད་མང་ཆེ་དེ་རེད་བ། སྒྲ་གཅན་ཕོག་མཁན་དེ་འདྲ་ལས་ནི་འོ་ད་དེ་སྔགས་དེ་འོལ་དེ་མ་འདེང་རེད་ཟེར་ད། བ་ཡ། ཧུང་ཧྲི་མ་ཧྲི་ཨ་སུ་རོ། སོ་ཧ་ཟེར་བ་དེ་མ་ཟེར་འདི། འོ་ད་དེ་ནས་ག་རེ་འོལ་དེ་ག་རེ། ཁ་ཏྲ་རུ་རོ་མ་རེད། ཏྲ་རུ། གཟའ་སྐར་བས། གཟའ་སྐར་ཏྲ་རུ་ཏྲ། ཨ་ཡ་མ་འགྲིན་དུ་ན་ཏེ། ཤ་ན་ལ་སོ་ཧ་བ་ད་དེ་སྔགས་ཁ་ཤས་ཀྱིས་འདོན། དེ་ནས་ག་རེ། ཨོ་ཡ་མེ་ད་ག་ས་མ་ཡ་མ་ལ་མ་ཡོ་དེ་ཡིག་བརྒྱ་དེ་ཁ་ཤས་འདོན་ཤོག་ཟེར་ད་གང་ལྟར་ད། ད་གོང་བཞིན་ཆད་ཐོ་བྱ་ས་ད་གིན་གང་དེར་ཨོ་ཡ་མེ་ད་ག་ཨ་གང་པ་དེ་གིན་དེ་པི་པི་དུ་བ་ལིང་ནན་དེ་ཤ་ད་ཏྲ་དེ་ཚོ་སོ་ཧ། ཨོ་ཡ་མེ་ད་ག་ཧུང་པེ་ཨོཾ་ཨཱཿཧཱུྃ། ཟུང་འཇུག་མཆོག་ཏུ་གྲུབ་པ་ཅིག་སྤོང་འཇུག་ཤེས་ཀྱི་སྡུག་བསྔལ་འདི་རྡོ་རྗེ་འཇིགས་བྱེད་ལ་ཕྱག་འཚལ་ཟེར་དེར། ད་གཞན་པ་དེ་ཚོ་མ་འདོན་ན་འགྲིག་རེད། ད་དེ་འོལ་དེ་ནི་མ་ག་ལ་བཞག་ག་རང་ག་རེ་བུམ་པའི་འོ་ད་དེ་ལ་ག་རེ། འོ་ཡ། བུམ་པའི་ལྷ་རྗེས་སུ་ཕྱག་གིས་ཞུགས་ཏེ་བུམ་པའི་ཆུ་ལ་ཐིམ་པར་གྱུར། འོ་དེ་འདི། ད་དེ་འདི་ཚོ་དེ་ནི་ག་རེ། དེ་ནི་སྒྲོ་བྱ་མདུན་དུ་མཁས་པའི་དྲི་ཟིན་ཞེས་པ་སྣོད་དུ་བཞག་ལ། ད་ད་གིན་དེ་དེ་རེད། འདི་གཅིག་དགོས་ཟེར་ཡིན་པ་འོ་དེ་ཟེར་བ། དེ་ག་རེ་བྱས་ག་ལེ་བྱས་ནི་ད་ཁྱེད་རང་བུམ་པ་དེ་ག་ལེ་མ་སྒྲོ་ཚར་ནི་ད་ནད་པ་དེ་ཚོ་ནི་ཡར་སྐད་བཏང་དགོས་རེད་ཟེར། དེ་བྱས་ནི་ད་གིན་དྲིལ་ལི་གཅིག་བཞག་ཡ་རོ། འོ་དེ་འགོ་ལ་ག་ལེ་བྱས་ད་ནད་པ་མང་པོ་ཡིན་ན་ད་ག་ནས་དྲིལ་ལི་གཅིག་གིས་འགྲིག་གི་རེད། མི་རེ་ལ་ཡང་མི་རེ་རེ་ཙམ་དྲིལ་ལི་རེ་དགོས་ཡ་ཡོད་མ་རེད། དྲིལ་ལི་གཅིག་གིས་འགྲིག་འདི་གཅིག་གིས་འགྲིག་གི་རེད་རོ། འོ་ཡ། ད་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་པདྨོ་བདེ་ཆེན་བཀའ་དྲིན་ཆེན་པོས་བསྐོར་ནས་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ད་དེ་ནས་སྐད་ཅིག་གྲུ་བཞི་བྱས་རེད་འདུག་རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་ཕྱག་གཉིས་ཀྱི་གྲི་གུག་དང་ཐོད་པ་འཛིན་པ་ཡོན་ཏན་བཅས་པའི་སྐུར་བཞེངས་པར་གྱུར། དེ་ག་རེ་ལྷ་13་གྱི་དེ་འདྲ་བོ་རེད་ཤག་འོ་སྐུར་བཞེངས་པར་གྱུར། དཔལ་རྡོ་རྗེ་འཇིགས་བྱེད་འོད། དཔལ་རྡོ་རྗེ་འཇིགས་བྱེད་ཆེན་པོ་ཞི་བ་ལས་ཞུ། ད་དེ་ག་རེ་ད་ཁྱེད་རང་སང་ཉིན་ག་ལེ་བྱས་ནས། ད་ཁོ་ནད་པ་དེ་ཚོ་ཐུབ་པ་ཚེ་སྐད་བཏང་ཡོད་རེད་བ། ཁོ་བསམ་བློ་བཏང་ད་དེ་ཤེས་ཀྱི་དང་པོ་དེ་དང་པོ་དེ་མ། དེ་ནི་ག་ལེ་བཞག་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོ་ད་ཁྱེད་རང་རྡོ་རྗེ་འཇིགས་བྱེད་བསྐྱེད་ཡོད་རེད་བ། བུམ་པའི་ཆུ་དེ་རྡོ་རྗེ་འཇིགས་བྱེད་བསྐྱེད་ད་རེད་བ་དེ་ཟེར། རྡོ་རྗེ་འཇིགས་བྱེད་ཆེན་པོ་འོད་ཞི་བ་ལས་ཞུ་ཡི། བུམ་པའི་ཆུ་ཡི་གི་སྒྲོ་བྱ་འདི་རྣམས་ཀྱིས་ད་དེ་ཤི་ཚུལ་ནི་མ་དེ། རྐང་མཐིལ་བར་གྱི་མ་ལུས་ཀྱི་ནང་། ལུས་ཀྱི་ནང་། ད་གང་ལྟར་ཕྱི་ནང་བར་གསུམ་རེད། ད་གང་ལྟར་ལུས་ཀྱི་ནང་ཕྱི་ནང་བར་གསུམ་ཐམས་ཅད་ལ་ལེགས་པར་བཀྲུས་པས། ཚེ་རབས་ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དུག་ཁུང་དང་སོལ་ཁུང་རྣམ་པ། ཁ་ཚ་བ་མང་པོ་བཤད་ད་ཡིན་འདུག་འོ་དེ་གཅིག་པ་རེད་དོ། འོ། དུག་ཁུང་དང་སོལ་ཁུང་རྣམ་པ། ནད་དང་སྡུག་བསྔལ་ཐམས་ཅད་བཤང་གཅི་དང་རྣག་ཁྲག་གི་རྣམ་པ། སྟེང་འོག་བར་གསུམ་གྱི་གདོན་བགེགས་འབྱུང་པོ་གནོད་པ་ཐམས་ཅད། འོ། དུག་སྦྲུལ་དང་། བ་ཅུང་གི་རྣམ་པ། དབང་པོ་སྒོ་ནས་བ་སྤུའི་བུ་ག་ཐམས་ཅད་ནས་ཕྱིར་འཐེན་ཏེ་དྲིལ་ལི་ལ་ཐིམ་པར་མོས། ད་ཁྱེད་རང་གི་འོ་དུས་སུ་བྱས་ནས་ཁོ་ལ་མ་ངེས་འབྲེལ་བྱས་ནས་དཔེ་ཆ་བྱས་ནས་ཁྱེད་རང་གི་ད་ཕྱི་ནང་བར་གསུམ་གང་ག་ལ་ད་རྡོ་རྗེ་འཇིགས་བྱེད་འོད་ཆུ་ནས་བུམ་པའི་ཆུ་དེ་མར་འཐེན་ནས། དེ་ནས་ག་རེ་རེད། སྡིག་པ་དང་སྒྲིབ་པ་ཐམས་ཅད་ག་རེ་དུག་ཁུང་དང་སོལ་ཁུང་རྣམ་པ་ཐིམ། རོ། དེ་ནི་ཁོ་དྲག་རུ་ལས་དོ། འོ་ནད་ཐམས་ཅད་ག་རེ་སྡུག་བསྔལ་དེ་ཚོ་ག་རེ་བཤང་གཅི་དང་རྣམ་པ་དེ་ཚོ་འཐེན་ནས་སྟེང་འོག་བར་གསུམ་གྱི་གདོན་བགེགས་དེ་ཚོ་གང་ག་ག་རེ་འབྱུང་པོ་ཐམས་ཅད་ལ། ད་སྡིག་ཟེར་ཏེ་སྡིག་པ་རང་ཉག་ཟེར་དགོས། ད་སྦྲུལ་ཟེར་ན་ཧ་མ་གོ་ཅི་མི་འདུག་བ་ཅང་ཟེར་ན་སྦལ་པ་དང་ད་ཅང་ཟེར་ན་སྦལ་པ་དེ་ཉ་མོ་གི་ལུགས་ཟེར་གྱི་འདུག་ཅང་མ་ཡིན་གྱི་ལབ་ད་ཡི་གེ་འོ་དེ་དེ་ཟེར། དེ་བྱས་ནས་སོ་སོ་བ་སྤུའི་བུ་ག་གང་ག་ན་ཕར་འཐེན་ནས་ག་རེ་བྱེད་རེད། འོ་དེ་གི་དེ་ལུས་དེ་ལ་མར་འཐེན་ས་ངེས་པ་བྱེད་ཀྱི་རེད། དང་པོ་དེ་ངོ་སྤྲོད་བྱེད་ཀྱི་རེད། ཁོ་ཚོས་དེ་བསམ་བློ་དེ་འདྲ་བཏང་ཤོག་ཟེར། དེ་ཁྱེད་རང་གིས་དུ་མ་བསམ་དང་ད་འདི་དེ་ཏག་ཏག་ཆགས་རེད་ད། ད་ཡག་པོ་ཞིག་བོས། དེ་དེ་ནས་མ་ད་ཁྱེད་རང་ག་ལེ་དེ་ལ་ཚན་དེ་ག་ལེ་དེ་མ་འདས་དེ། དཔལ་རྡོ་རྗེ་འཇིགས་བྱེད་ཆེན་པོ་ཞི་བ་ལས་ཞུ་བའི་བུམ་པའི་ཆུ། སྒྲོ་བྱ་འདི་རྣམས་ཀྱི་སྤྱི་གཙུག་ནས་རྐང་མཐིལ་གྱི་བར་གྱི་ལུས་ཀྱི་ནང་། ཕྱི་ནང་བར་གསུམ་ཐམས་ཅད་ལེགས་པར་བཀྲུས་པས་ཚེ་རབས་ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དུག་ཁུང་དང་སོལ་ཁུང་རྣམ་པར། ནད་དང་སྡུག་བསྔལ་ཐམས་ཅད་བཤང་གཅི་དང་རྣག་ཁྲག་གི་རྣམ་པ། སྟེང་འོག་བར་གསུམ་གྱི་གདོན་བགེགས་འབྱུང་པོའི་གནོད་པ་ཐམས་ཅད། སྡིག་སྦྲུལ་དང་བ་ཅུང་གི་རྣམ་པ། དབང་པོ་སྒོ་དང་བ་སྤུའི་བུ་ག་ཐམས་ཅད་ནས་ཕྱིར་འཐེན་ཏེ་དྲིལ་ལི་ལ་ཐིམ་པར་གྱུར་ཟེར། ད་ག་ལེ་བྱས་ནས་ག་རེ་བྱས་ཟིན། ད་ཁྱེད་རང་གི་ད་གིན་བུམ་པ་དེ་ཁྲུས་བུམ་དེ་ཟེར་ནས་ཁོ་ཚོ་ད་མི་མང་པོ་ཡོད་ན་རེད། མི་མང་པོ་ཡོད་ན་ག་རེ་བྱེད་རེད། ད་དེ་ནས་མ་དེ་ལུ་ལབ་པ་དེ་ལུ་དང་འགྲིག་རེད། ཤི་ན་ཁོ་རེ་ཅི་ལུ་འགྲིག་ལབ། ཁྲིག་བྱེད་སྐད་ཆ་རེད་ད་ཡིན། ཨོ་ཧྲི་ཧྲི་འུ་ཧྲི་བཏང་ན་འོང་བས་ད་མི་མང་པོ་ཡོད་ན་གང་ག་བླུག་རོ། འོ་དུ་བྱས་དེ་རེད། ད་དེ་བྱས་ནས་ཟེར། འོ་ཡ། སྒྲོ་བྱ་ལག་པའི་སྤྱི་བོ་ནས་ཁྲུས་ཆུ་བྲན་ཏེ་ཁྲུས་ཞུས། དེ་ནས་ཁ་རྒྱན་གྱི་ཁྲུས་ཆུ་འཐོར་ཞིང་། ད་དུ་ཟེར་ནས་དཔེ་ཆ་ཅན་ད་གིན་རྨ་བྱ་སྒྲོ་དེ་རུ་བ་འོ་ད་དེ། ད་ སྐལ་ལྡན་གྱི་རིགས་ཀྱི་བུ་འདི་རྣམས་ཀྱི་སྡིག་པ་དང་སྒྲིབ་པ་ཐམས་ཅད་ག་རེ་ཤིན་ཏུ་བཀུར་འོས་སོ། འོ་ད་དུས་ཀྱི་ནད་ཐམས་ཅད་ཤིན་ཏུ་བཀུར་འོས་སོ། གདོན་ཐམས་ཅད་ཤིན་ཏུ་བཀུར་འོས། འོ་དུ་ཅི་ནི་ད་ག་ན་གང་ག་མ་ཅི་ནི་འདི་ཡང་རེད་ལ་ད་མི་ས་རེད། འོ་གདོན་ཐམས་ཅད་ཤིན་ཏུ་བཀུར་འོས། ཉེ་བར་འཚེ་བ་ཐམས་ཅད་དེ་མ་ཡིན་པའི་འཆི་བ་ཐམས་ཅད་ཤིན་ཏུ་བཀུར་འོས། ཁེངས་ཐམས་ཅད་ཤིན་ཏུ་བྲེལ་ཐམས་ཅད་ཤིན་ཏུ་བཀུར་འོས། སྡིག་ཐམས་ཅད་ཤིན་ཏུ་བཀུར་འོས། ཞེ་ཐམས་ཅད་ཤིན་ཏུ་བཀུར་འོས། ཞུ་ཐམས་ཅད་རྐང་ངན་པ་ཐམས་ཅད་ཤིན་ཏུ་བཀུར་འོས། རྟིང་ངན་པ་ཐམས་ཅད་ཤིན་ཏུ་བཀུར་འོས། རྨི་ལམ་ངན་པ་ཐམས་ཅད་ཤིན་ཏུ་བཀུར་འོས། མཚན་མོ་ངན་པ་ཐམས་ཅད་ཤིན་ཏུ་བཀུར་འོས། བཀྲ་མི་ཤིས་པ་ཐམས་ཅད་ཤིན་ཏུ་བཀུར་འོས། མཚན་མོ་ནག་མོ། གདོན་ཐམས་ཅད་ཤིན་ཏུ་བཀུར་འོས། གཟའ་དང་རྒྱུ་སྐར་གྱི་གནོད་པ་ཐམས་ཅད་ཤིན་ཏུ་བཀུར་འོས། བདུད་ཀྱི་ཞགས་པ་ཐམས་ཅད་ཤིན་ཏུ་བཀུར་འོས་སོ། གཤིན་རྗེ་ཕོ་ཉ་ཐམས་ཅད་ཤིན་ཏུ་བཀུར་འོས་སོ། བགེགས་དང་ལོག་འདྲེན་དང་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ཤིན་ཏུ་བཀུར་འོས་སོ། ད་དེ་ག་ལེ་བྱས་ནས་ཚར་གཅིག་ཡིན་ཏེ། ད་དེ་ནི་ག་ལེ་བྱས་ནས་དུས་བྱས་ནས་ད་གིན་དེ་ད་གཟུགས་པོར་ཁྲུས་བྱས་ཚར། ད་དུས་བྱས་ནས་ལག་པ་ནང་ལ་ཆུ་ཁྲུས་བུམ་ཆུ་དེ་ག་ལེ་བླུགས་ཁ་ནས་ཟིན་གྱི་ད། འོ་དེར། ད་གིན་བྱས་ཚར་དེ་མི་མང་པོ་ཡིན་ན་དུས་རིང་པོ་བཟོ་བཞག་ཚར་དེ་ཏིས་ཀྱི་ཐུག་པ་མི་ཤེས་གི་དེར་རེད་བ། དེ་ནས་ག་རེ་ལ་བཞག་ད་དེ་འོང་བསམ་མནོ་བཏང་ད་དེ་ག་ལེ་འཁོར་ཚེ་ཤེས་གི་དེ་བར་བསམ་བཏང་ད་དེ་ད། རྡོ་རྗེ་དང་བཅས་པའི་རྨ་བྱའི་སྒྲོ་ཆེན་པོའི་སྟེང་དུ་ཟླ་བའི་དཀྱིལ་འཁོར་གྱི་དབུས་སུ་ཧཱུྃ་ཡིག་གི་མཐིང་ག་ཡེ་ཤེས་ལྔ་པའི་རང་བཞིན་གྱི་འོད་ཟེར་སྣ་ལྔ་འཕྲོ་བ་དང་བཅས་པའི་སྒྲོ་ལྗང་འདི་རྣམས་ཀྱི་ལུས་ལ་བཞད་པ་ཙམ་གྱིས་སྤྲུལ་པའི་མ་དག་པའི་ནད་གདོན་སྡིག་སྒྲིབ་ཐམས་ཅད་ཕུབ་མ་རླུང་གིས་དེད་པ། ཕུབ་མ་ཟེར་ན་ཧ་གོ་དགོས་པས་སོང་ཙང་ད་ཕུབ་མ་ཟེར་ན་ངོ་ཟེར་ནད་མ་བསྡུ་ནས་དེ་ཅི་ཡོད་རེད་བ། འོ་དེ་རེད་བ། ཕུབ་མ་འོ་དེ་ཟེར། རླུང་གིས་དེད་པ་བཞིན་དུ་ནག་ཉིག་ཉིག་ཤར་ནས་ཁ་ནང་གི་ཆུ་ལ་བསྟིམ་པ། འོ་ད་ཁྱོད་རང་ཏིས་ཁོ་ནི། ངས་ད་ལས་ཀ་བསྐུར་བ་ད། ཁྱེད་རང་དེ་ཆོས་འོ་བླ་མ་གི་དུས་ཟིན་ནས་དུས་མ་བྱས་ནས་ཁྱེད་རང་གི་ཅི་དེ་ནང་ལ་དེ་བསམ་བློ་བཏང་ད་དེ་དང་པོ་འདྲི་གཞི་མ་བྱ་བ་ད། དེ་ནས་བཞིན་ད་མ་འདས། དེ་ཁོ་ཏག་ཏག་རེད་གི་ད་གཉིས་ཀ་གི། འོ་དེ་རེད། དུས་མ་བྱས་ནས་འོ་དུས་བྱས་དམིགས་པ་དེ་བྱས་ཤོག་ཟེར་གྱི་འདུག་འོ་དེ། ད་ག་ལེ་བྱས་ནས་འོ་མ་འདས་ཡང་རེད། རྡོ་རྗེ་དང་བཅས་པའི་རྨ་བྱའི་སྒྲོ་ཆེན་པོའི་སྟེང་དུ་ཟླ་བའི་དཀྱིལ་འཁོར་གྱི་དབུས་སུ། ཧཱུྃ་ཡིག་གི་ཧཱུྃ་ཡིག་མཐིང་ག་ཡེ་ཤེས་ལྔ་པའི་རང་བཞིན་གྱི་འོད་ཟེར་སྣ་ལྔ་འཕྲོ་བ་དང་བཅས་པའི་སྒྲོ་ལྗང་འདི་རྣམས་ཀྱི་ལུས་ལ་བཞད་པའི། བཞད་པའི་ཙམ་གྱིས་སྤྲུལ་པའི་མ་དག་པའི་ནད་གདོན་སྡིག་སྒྲིབ་ཐམས་ཅད་ཕུབ་མ་རླུང་གིས་དེད་པ་བཞིན་དུ་ནག་ཉིག་ཉིག་ཤར་ནས་ཁ་ནང་གི་ཆུ་ལ་ཐིམ་པར་གྱུར་ཟེར་བ། ད་དེ་འདྲ་བྱས་ནས་ངས་དེ་མ་བྱས་ནོ་ཁྱེད་རང་དེ་དམིགས་པ་བྱེད་ཤོག་ད་དབང་ཧྲིལ་ཧྲིལ་བོ་རེ་བཏང་ན་ཧོང་པས་ཟེར་སོང་། འོ་དེ་དབང་ཧྲིལ་ཧྲིལ་བོ་རེ་བཏང་ན་ཧོང་པས་ཟེར་ད་ག་ལེ་བྱས་ད་དེ་ནས་མ་དེ་རེད། ཟླ་བཞིན་དུ་རྡོ་རྗེ་དང་བཅས་པའི་རྨ་བྱའི་སྒྲོ་པའི་སྒྲོ་ལྗང་གཡས་རྒྱ་མདུད་ཀྱི་མིང་ད་དུ་ཟེར་ནས། ད་འདི་ཡང་དུ་འོ་དེ་རེད་ད། སྐལ་ལྡན་གྱི་རིགས་ཀྱི་བུ་འདི་རྣམས་ཀྱི་སྡིག་པ་དང་སྒྲིབ་པ་ཐམས་ཅད་ཨ་པ་ན་ས་ད་དུ་ཟེར་ནས་ཁ་ཤས་ག་ལ་ཟེར་དང་པོ་དེ་ནི་ཡ་བྱེད་དགོས། དེ་འདྲ་ལ་གཉིས་ཀྱི་འདུག་རྨ་བྱ་སྒྲོ་དེ་རོ། ད་དཔེར་ན་སྒྲོ་ལྗང་འདྲ་གཅིག་ནི་འོ་ད་དུ་ཟེར་ད་མི་གཅིག་ཡིན་ན་ད་ཁོ་གང་ག་དུ་བྱས་འདུག་མི་མང་པོ་བྱས་ན་ཁོ་མིད་པ་བྱས་དང་འདུག་མ་གཏོགས་གཅིག་བྱས་གཅིག་མ་བྱས་ཁ་ཤས་ནི་ཡང་ཉོ་འགྲོ་ཡོད་ས་རོ། སོང་ཙང་དེ་འདྲ་བྱས་ནས་ཤེས་སྟངས་ཤེས་ནས་ངོ་མ་ཤེས་ནས་དེ་འདྲ་བྱས་ན་ག་རེ་ཡོད་ས་ཁོ་ཕ་ནོར་དེར་ཆད་པ་ཡོད་ད། སྐད་ཆ་ཟེར་བ་དང་གཅིག་བྱས། ཅི་དང་རྣལ་འབྱོར་ཟེར་བ་དང་ཧང་སང་ཡང་ཁྱད་པར་འདུག་བ། ཅི་ཤེས་ག་སོང་ཙང་ངས་ནི་ཁྱད་པར་འདུག་ཡ། དེ་ད་ཁྱོད་ཁ་ཤས་ངས་ནི་ག་རེ་ཞུ་ཟེར་ན། ད་ངས་ཞབས་འདྲེན་ཞུ་ས་རྐྱང་རྐྱང་རེད་ད། སྔོན་མ་ང་རྡོ་རྗེ་གདན་ལ་ཉིན་དུ་ཕལ་ཆེར་སོང་ནས་རྒྱལ་བ་རིན་པོ་ཆེ་དེ་སྔོན་གྱི་གནང་མ་རེད་པས། ཕལ་ཆེར་གནང་སོང་། དེ་ནས་ཚ་བ་ཨ་ལོ་བྱས་ནས། ཚ་བ་དེ་ཨ་ལོ་བྱས་རེད་ད་ན་ནས་ཡང་བྱས། ད་སང་ཤི་ནང་བཞིན་རེད་བྱས། དེ་བས་ཀར་ང་ཚོ་ཚང་མ་གཅིག་པ་ཡིན་གྱི་ཐེངས་གཅིག་ཤི་ར་མི་ཡ་གོས་ནང་ལ་ག་རེ་བྱས་རེད། ད་ལྟ་དེ་འདྲེ་གི་སོག་མ་དེ་རེད་འདུག་རེད་བ། དེ་སྟེང་ནས་དེ་ནང་དེ་སྟེང་པོ་ལ་ཐལ་ལ་དེ་བྱས་དེ་ཚ་བ་ན་ཆམ་པ་ཚ། ད་མི་ཚང་མ་30་རེད་ང་གང་ལོ་ན་བཞག་ད་ད། ད་དུ་བྱས་ནས་ན་བྱས་ནས། དེ་ངའི་རོགས་པ་ཅིག་ཁོ་ཁྲིད་ནས་ད་སྨན་ཁང་ཡོད་ས་རེད། ད་དེ་འགོ་ཚུགས་མ་སྨན་ཁང་ག་ཡོད། སྨན་ཁང་ཅིག་ནས་ཁྲིད་འགྲོ་ཡོད། ཨ་ཅེ་ལོ་ཆུང་ཆུང་འདུག་ཕོ་གསར། ཕོ་གསར་ལོ་ཆུང་ཆུང་འདུག་དུ་ཙམ་ད་ཁོ་སྐད་ཆ་སྙན་པོ་ཞེ་པོ་བཤད་སོང་། ད་ཅི་ཤེས་མ་རེད། ངས་སྐད་ཡོད་པ་དེ་ཁོ་མང་པོ་བཤད་སོང་། ངོ་མ་ཤེས་ནས་ཁོ་བྱེད་ཡ་བྱེད་གང་ཡིན་མི་འདུག་ག་རེ་ཁྲག་ཅིག་ལྟ་ཡིན་ཟེར་རོ། ཁྲག་ཅིག་ལྟ་ནས་དེ་ནས་སྐད་ཆ་སྙན་པོ་ཅིག་བཤད་སོང་། སྨན་གཅིག་ཟ་ཡོད་མ་རེད་ད། ང་མ་དེད་ནས་ཏིས་སྐར་མ་ཚུགས་སོང་ཡར་ཞུ་ཐུབ། དེ་བརྒྱ་ཆ་100་རེད་ཤག་ན། ཁོ་གི་དངོས་གནས་དྲང་གནས་རྣལ་འབྱོར་དང་སྐད་ཆ་ཟེར་དེ། དེ་གས་མི་འདུག་ཟེར་ཁོ་ཅིག་སྐད་ཆ་བཤད་ཀྱི་འོ་དེ། ད་ཉི་མ་གཅིག་ང་ཚོ་ད་ལྟ་དགའ་ལྡན་བྱང་རྩེ་ད་ལྟ་འགྲོ་མགོན་དགོན་ཆེན་ཆེ་ག་དེ་རེད་ར། ང་ཚོ་གྲྭ་ཚང་གི་གྲྭ་པ་ཁ་ཤས་ཤིག་པ་དེ་ནས་ཕར་བཞག་ཁ་ཤས་ང་ཚོ་ད་དེ་ནས་གསར་པ་རེད། ད་ལྟ་ང་ཚོ་མདོ་ཁོག་རྙིང་པ་དུ་ནས་བཞག་སོང་། མདོ་ཁོག་རྙིང་པ་དུ་ནས་བཞག་སོང་། ད་དེའི་སྐབས་ལ་རྒྱལ་བ་རིན་པོ་ཆེ་ཕེབས་སྐབས་ནས་ང་ཚོ་གང་ལ་ས་ཆ་མེད་པ་རེད་བ། མི་གང་ལ་ཁང་པ་དེ་དཀའ་ངལ་ཡོད་རེད། དེ་ནས་ལས་ཀ་ལས་མཁན་ཁ་ཤས་འདུག་གྲྭ་པ་དེ་འདྲ་བསྡད་མཁན་ཁ་ཤས་འདུག་ཡ། དེ་ལས་སུ་ཁ་དེ་ལ་རྒན་རྣམ་པ་ཚོ་བཞུགས་ས་འགྲིག་ས་རེད་པས། བཞུགས་ས་འགྲིག་ས་མ་རེད་ན་ང་ཚོ་ཐབས་ཤེས་བྱེད་ཀྱི་ཡིན་ཟེར་ཁོ་སྐད་ཆ་དེ་ལས་སུ་བས། ངས་སེམས་ལ་དྲན་ཨ་མ་མ་མ་དེ་འདྲ་ཡག་པོ་དྲན་སོང་ད། ངས་ནི། བསྡད་ས་དེ་འདྲའི་སྤྲད་ས་རེད། ད་ལྟ་འགྲིག་ས་རེད། མ་རེད་ན་ཅི་རེད་ཟེར་ན་ད་དེ་ཚོ་སྤྲད་ན་ཧང་སང་ཡ་རེད་དོ། ད་ག་ལས་ཉིན་སོང་གི་བྱས་ཙང་མ་ད་ཁ་ཤས་ཡོད་བ་དེ་སྤྲད་སྤྲད་ཀྱི་ནི། འོ་དེ་འདྲ་ཀྱང་དཔེ་ཆེ་བ་འདུག་ད། ཨ་ནུ་དེ་ཚོ་མི་རོ་ཧ་གོ་གི་རོ་ཡ། མི་གང་ཚོང་ཁ་ཡོད་རེད་དེ་ཁོང་པ་མེད་ངས་དྲན་སོང་ད། ཨོ་དངོས་གནས་དྲང་གནས་ཀྱི། ཧང་སང་ཡ་ཡོད་པ་རེད་དྲན་སོང་། ཨོ་དེ་ཚོ་བྱས་ནས་དེ་ཚོ་བྱས་ཙང་ཆེ་བ་ཡོད་རེད། དེ་འདྲ་སོང་ཙང་བྱས་ཙང་ང་ཚོ་དེ་ཚོ་ཁོ་ཚོ་པ་དེ་ཡིས་ཀྱི། ད་ཅི་བྱེད་ད་སྐད་ཆ་ཞག་ཤུགས་འདྲ་པོ་ཅིག་རེད་དེ་ཏིས་པ་ཡིན་འགྲོ་ཁག་པོ་རེད་བྱས་ཐོག་ན་ཁོ་ཆེ་བ་ཡོད་པ་ན་དེ། ཁོ་རོ། ཨོ་དུས་བྱས་ནས་དུས་ཡ་ཅིག་ད་ཅི་སེ་ས་ཅིག་ནས་ཨ་དེ་པ་རུ་དེ་ལ་ཡ་ཅིག་ལྷ་འདུག་ཨ་ལ་ཁ་ཅིག་རེད་ཡིན་ན། ཁོ་དེ་ཆེ་བ་ཡོད་ལྷ་འདུག་སེ་ན་ཧ་གོ་ར་ད་ཤེས་པ་མང་པོ་ཤེས་པ་ཁོ་ཅིག་ཨོ་དུས་བྱས་ནས་ག་ལེ་བྱས་ནས་ཡ་ཅིག་དུས་བྱས་ནས་ག་ལེ་བྱས་ནས་ཁོ་ཡིན་འགྲོ་ཁག་པོ་ཅིག་བྱས་ཤོག་ཁོ་ལ་ཕང་ནོ་དེ་ལ་ཁོ་རང་ད་དངོས་གནས་ཕན་སང་སང་ཡོད་རེད་བ། དེ་དཔེ་ཆེ་བ་རེད་བྱེད་སྟངས་དེ། ཨོ་དུས་རེད་དུས་བྱས་ནས་ད་ག་ལེ་བྱས་ནས་དུས་ལས་འདུག་དཔེ་ཆ་དུ་ཡོད་ད་རེད་ཨི་ཡིན་རྒྱན་འདི་ཟེར་འདུག་ད་དུ་ཟེར། ད་དེ་ནས་མ་འདས་ནས་བཀའ་དྲིན་གྱི་རིགས་ཀྱི་བུ་རྣམས་ཀྱི་སྡིག་པ་དེ་སྒྲིབ་པ་དེ་ཨ་ཕ་ནས་ས་འོ་དུ་ཟེར་འདི་དུ་ཟེར་ནས་གང་ལ་ཡང་བྱ་གི་ཡ་དེ་ཟེར་ཁོ་རང་དང་པོ་འདི་ནི་བསམ་བློ་བཏང་ད་ད་གིན་ཞུས་ཚར་བ་དེ་ཏག་ཏག་རེད། མ་འགྲོ་ནས་བསྡད་སང་སང་བྱས་ནས་འགྲོ་ཐུབ་ཀྱི་རེད་པས། དངོས་གནས་རེད། རོ་འོ་དེ་ཆེ་བ་དེ་རེད་ད་འདི་ས་རེད་པས་དེ་བྱེད་མི་བྱེད་མི་འདུག་འོ་དེ་ནས་མ་རེད། བཀའ་དྲིན་གྱི་རིགས་ཀྱི་བུ་འདི་རྣམས་ཀྱི་སྡིག་པ་དང་སྒྲིབ་པ་ཐམས་ཅད་ཨ་པ་ན་ཡེ་སོགས་ནད་ཐམས་ཅད་ཨ་པ་ན་ཡེ་སོགས་རི་ཐམས་ཅད་ཨ་པ། ད་མི་ཚོ་ནན་གྱིས་རྟག་པ་རེ་ཞིག་བྱས་ནས་དེ་ཟེར་ན་བློ་ལ་འགྲོ་ཚར་ཁོ། རྟག་མ་རེད་དཔེ་ཆ་ཁོ་རང་ཨ་པ་ན་ཡེ་སོགས་ཏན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 ་སྐར་མ་ཁ་ཤས་ཤིག་ལ་བྱེད་ཐུབ་རེད་བ། རི་ཐམས་ཅད་ཨ་པ་ན་ཡེ་སོགས་གདན་ཐམས་ཅད་ཨ་པ་ན་ཡེ་སོགས་ཉེ་བར་འཚོ་བ་ཐམས་ཅད་ཨ་པ་ན་ཡེ་སོགས། ཁེན་ཐམས་ཅད་ཨ་པ་ན་ཡེ་སོགས་གྲི་ཐམས་ཅད་ཨ་པ་ན་ཡེ་སོགས་བདུད་ཐམས་ཅད་ཨ་པ་ན་ཡེ་སོགས་ཞི་ཐམས་ཅད་ཨ་པ་ན་ཡེ་སོགས་ཞུ་ཐམས་ཅད། རྐང་ངེས་པ་ཐམས་ཅད་ཨ་པ་ན་ཡེ་སོགས་རྟེན་ངེས་པ་ཐམས་ཅད་ཨ་པ་ན་ཡེ་སོགས་རྨི་ལམ་ངེས་པ་ཐམས་ཅད་ཨ་པ་ན་ཡེ་སོགས་མཚན་མ་ངེས་པ་ཐམས་ཅད། བཀྲ་མི་ཤིས་པ་དང་ཨ་པ་ན་མཚན་མོ་ངན་པ་ན་གཟའ་དང་རྒྱུ་སྐར་གྱི་གནས་པ་དང་ཨ་པ་ན་བདུད་ཀྱི་ཞགས་པ་དང་ཨ་པ་ན་གཤིན་རྗེ་ཕོ་ཉ་དང་ཀྱང་ཨ་པ་ན་ཡེ་སྭཱ་ཧཱ་ཟེར་བ་དེ་ག་ལས་ཤེས་ནི་ད་དུ་ནི་ཁས་ལེན་མ་ནུས་པ་དེ་ལན་གསུམ་ཡིན་ཏེ། འདུ་ཡི། ད་འོལ་དེ་ལོ་ཞེས་རྗེས་ལ་ཁ་ལས་བཟུང་བའི་དྲི་ཆུ་གི་དྲི་ཟིན་གྱི་སྟེང་དུ་ད་དེ་ཚར་གསུམ་བཟླས་ཚར་ཚར་གསུམ་བཟླས་ད་དེ་ལན་གསུམ་བཟླས། ད་ལྟ་འདི་འདུག་བཀའ་དྲིན་གྱི་རིགས་ཀྱི་བུ་རྣམས་ཀྱི་ཟེར་འདུག་འོ་དེ་ཚར་གསུམ་བཟླས། དེ་དེ་ཚར་གསུམ་དེ་བཟླས་ཙང་དེ་ག་ལས་ཤེས་ནས་ད་གིན་དྲི་ཆུ་བྱོས་རོགས། འོ་ཆུ་དེ་ག་ལས་ཤེས་ནས་དྲི་ལི་ལི་མ་དེ་ནས་ད་གིན་མི་ན་ཅང་དེ་ད་གིན་གང་དེར་བ་འོ་དེ་ཅན་འགྲིག་ད། ཞེས་རྗེས་ལ་ཁ་བཟུང་བའི་གི་ཆུ་དྲི་ཆུ་གི་སྟེང་དུ་མདོག་ཏུ་བཞུགས་ལ། འོ་ཡ། དྲི་ཟིན་ལ་རེད་བ་དྲི་ཟིན་དྲི་ཟིན་དང་དྲི་ཆུ་བ་དེ་རེད། དྲི་ལིང་དེར་ཟེར་བ་རེད། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་སྒྲོལ་བྱ་འདི་རྣམས་ཀྱི་འོ་མི་རྣམས་ཀྱང་ན་དེར་དང་། འོ་རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་སྒྲོལ་བྱ་འདི་རྣམས་ལ་གནོད་ཅིང་འཚེ་བ་བྱེད་པའི་གདོན་བགེགས་ཐམས་ཅད་མདུན་དུ་བཀུག་པར་བྱའོ། ད་ག་རེ་རེད། ག་ལེ་ཞིག་ནི། སྒྲོལ་བྱ་དེ་ལ་གནས་པའི་ད་གདོན་དང་བགེགས་དེ་གང་ག་ཚེ་མདུན་ཚེ་བཀུག་པ་དེ་བསམ་བློ་བཏང་དེ་རེད། ན་མོ་སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀི་ཏེ་ཨོ་སུམ་བྷ་ར་སུམ་བྷ་ར་ད་དེ་བསྔོ་དགོས། ད་པི་ཀོ་ཤ་ཅི་ཅེ་ཅི་པར་ན་མོ་སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀི་ཏེ་སུམ་བྷ་ར་སུམ་ན་མོ་སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀི་ཏེ་ན་མོ་སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀི་ཏེ་ཨོ་སུམ་བྷ་ར་སུམ་བྷ་ར་ཧཱུྃ་ཟེར་བ་ཚར་སོང་སྟེ། དེ་དེ་ནས་ཧཱུྃ་ཚིག་གི་ཤ་ཅེ་ཅི་ལས་དོ། ད་གིན་ང་ཚོ་ག་རེ་རེད། ད་དེ་འདྲ་པོ་དེ་ཡོད་ན་ཡུངས་ཀར་དུ་ཁོ་ན་ཡོད་པ་རེད་རོ། འདུག་ས་ཡི་གོ་ད་དུ་ཧཱུྃ་ཚིག་ཤ་ཅེ་དེ་ཡིན་པ་དེ། དེ་དུ་ཟིན་པ་ཁ་ཚང་། ཁ་ཚང་བ་གཅིག་པ་རེད་པ། འཇིག་རྟེན་སོགས་ལ་རྣམ་པར་རྒྱལ་བའི་ཤེས་བྱ་ཧཱུྃ་ཚིག་ཤ་ཅེ་གཅིག་པ་རེད། ན་མོ་སྒྱུ་རྩལ། སྒྱུ་རྩལ་རྩ་བ་དང་བརྒྱུད་པ་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ཀྱི་བཀའ་བདེན་པ་དང་སངས་རྒྱས་ཀྱི་བཀའ་བདེན་པ་དང་ཆོས་ཀྱི་བཀའ། དགེ་འདུན་གྱི་བཀའ་བདེན་པ་དེ་བཞིན་གཤེགས་པ་དང་རྡོ་རྗེ་དང་རིན་པོ་ཆེ་དང་པདྨ་དང་ལས་ཀྱི་རིགས་སུ་གྱུར་པ་ཐམས་ཅད་དང་སྙིང་པོ་དང་ཤཱཀྱ་དང་གསང་སྔགས་དང་རིག་སྔགས་ལྷ་ཡི་མཆོད་པ་ཐམས་ཅད་དང་ཁྱད་པར་དུ་ཡང་བཅོམ་ལྡན་འདས་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོའི་ལྷ་ཚོགས་རྣམས་ཀྱི་བཀའ་བདེན་པ་དང་། ཕྱི་བྱུང་བའི་སྲུང་མ་རྣམས་ཀྱི་བཀའ་བདེན་པ་དང་ཆོས་དབྱིངས་རྣམ་པར་དག་ཅིང་ཀུན་རྫོབ་སྒྱུ་འཕྲུལ་བསླུ་བ་མེད་པའི་བདེན་པའི་མཐུ་ལ་བརྟེན་ནས་སྒྲོལ་བྱ་འདི་རྣམས་ལ་གནོད་ཅིང་འཚེ་བ་བྱེད་པའི་གནོད་སྦྱིན་དང་ཤ་ཟ་དང་འབྱུང་པོ་ལ་སོགས་པའི་ཐམས་ཅད་དྲི་ཆུ་དང་དྲི་ལིང་འདིས་ཚིམ་པར་བྱས་ལ་ཏག་ཏག་འདུག་བ་ཚིག་འོ་དེ། དེ་ལ་གནོད་པ་དང་འཚེ་བའི་བསམ་པ་ངན་པ་ཐམས་ཅད་སྤངས་ནས་ཕན་པ་དང་བདེ་བའི་བྱང་ཆུབ་སེམས་དང་ལྡན་པའི་རང་རང་སོ་སོའི་གནས་སུ་སོང་ཞིག་གལ་ཏེ་མ་འགྲོ་ན་ཁྲོ་བོ་ཡེ་ཤེས་དང་གལ་ཏེ་མ་འགྲོ་ན་ཁྲོ་བོ་ཡེ་ཤེས་ཀྱི་རྡོ་རྗེ་མེ་རབ་ཏུ་འབར་བའི་རྣམས་ཀྱིས་གསེར་གྱི་རྣམ་པར་གྱུར་པ་གདོན་མི་ཟ་ཨོ་སུམ་བྷ་ནི་སུམ་བྷ་དེ་དུ་འུ་ཚོས་ནི་ག་ལེ་ཅི་ནི་དྲི་ཆུ་དེ་དྲི་ལིང་དེ་ག་རེ་ཚེ་ནི་ནད་པ་དེ་ཚོ་སྐོར་ར་ཅིག་བརྒྱབ་ནས་གཡས་སྐོར་ཅིག་བརྒྱབ་ནས་འདི་ག་ལེ་ཞིག་མ་ཁོ་ཨ་འགྲོ། ད་མ་ཡུལ་དུ་ད། ད་འགྲིག་སོང་། འོ་ཡ་ད་དེ་དང་སུམ་བྷ་སུམ་བྷ་འགན་ནི་ད་དུ་ག་ལེ་ཞིག་ནི་སྒྲ་མ་འགྲོ་ཕྲུ་གུ་ནི་རེད། ཕྲུ་གུ་དེ་ཚོ་བཀྲིས་བ་དེ་བྱས་སུམ་བྷ་སུམ་བྷ་འགན་ནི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 ་འབའ་ངོ་འབད་ནི་ཁོང་པས་དེ་འདྲ་དབང་ཤེད་ཕྲུ་གུ་རེ་བཏང་ནི་མ་ད་ཡུངས་ཀར་དེ་མ་སྤྲད་དོ་དེ་རེད་ད། འོ་ཡ། ད་དེ་ནི་ག་ལེ་བཞག་ཨོ། དུ་འདུག་བ་དེ། ཧྲི་ཏྲི། འོ་ཏྲི་བཏང་ན་ཧོང་པའི་ཅི་རྗེས་དྲག་ཏུ་རྗེས་ཀྱི་གུ་གུ་ཅི་འདུག་ཡུངས་ཀར་གྱི་གྲལ། བསང་མཆོད་གཏོར་རོལ་མོ་སྒྲ་དྲག་པོ་དྲག་པོ་དེ་ཅི། དྲི་ཆུ་དྲི་ལུ་སྒྲོལ་བྱ་ལ་གཡས་སྐོར་དེ་འདུག་གཡས་སྐོར་ལན་གཅིག་ཏུ་བྱས་ཏེ་ཤི་དོ་ལ། ད་དེ་ནི་ད་དེ་ག་རེ། སངས་རྒྱས་རྣམས་ནི་བདུད་ལས་རྒྱལ་ཟེར་དེ་ག་རེ་དྲི་དེ་བྱ་རྒྱ་ཟེར། སངས་རྒྱས་རྣམས་ནི་བདུད་ལས་རྒྱལ། ཕྱི་ནི་དེ་མ་ཡིན་ལ་རྒྱལ། དགེ་འདུན་མི་མཐུན་བདུད་ལས་རྒྱལ། དབང་པོ་རྣམས་ནི། འོ་དེ་འུ་ཟིན་ག་ལེ་བྱས་ནས་མ་འགྲོ་གི་ཞིག་འདི་ས་རེད། འོ་ཡ་ད་འདི་རེད། ད་འདི་མ་འདས་དང་འདི། སངས་རྒྱས་རྣམས་ནི་འདས་ལས་རྒྱལ། ཕྱི་ནས་ཕྱི་མ་ཡིན་ལས་རྒྱལ། དགེ་འདུན་མུ་སྟེགས་རྣམས་ལས་རྒྱལ། དབང་པོ་ལྷ་མིན་རྣམས་ལས་རྒྱལ། ལྷ་མིན་ཟླ་བ་རྣམས་ལས་རྒྱལ། ནམ་མཁའ་ལྡིང་ནི་རྒྱ་མཚོ་ལས། མེ་ནི་ཤིང་རྣམས་ཀུན་ལས་རྒྱལ། ཆུ་ནི་མེ་ལས་རྒྱལ་བ་སྟེ། རླུང་གིས་སྤྲིན་ནི་རྒྱལ་བར་འགྱུར། རྡོ་རྗེ་ཡིས་ནི་རིན་ཆེན་ཕུག་ཟེར། ལྷ་རྣམས་བདེན་པར་རབ་ཏུ་གནས། ས་ཡང་བདེན་པར་གནས་པ་ལ། སངས་རྒྱས་དག་ནི་ཅིས་ཀྱང་བདེན། བདེན་པ་ཆོས་ཀྱི་འཛིན་མ་ལ། བདེན་པ་དང་ལྡན་པའི་ཚིག་འདི་དག་གིས། འགྲོ་བྱ་ཚེ་དང་ལྡན་པ་འདི་རྣམས། སྡིག་དང་མི་ལྡན་པའི་ཕྱོགས་ཐམས་ཅད་ལས་རྒྱལ་བར་གྱུར། ཛཱ་ཡ་ཛཱ་ཡ་སིདྡྷི་སིདྡྷི་ཕ་ལ་ཕ་ལ་ཧོ། ཞེས་བརྗོད། དེ་ནས་འགྲོ་བྱ་རྣམས་སྤྱི་བོར་མེ་ཏོག་ད་ག་རེ་ཟེར། ད་མེ་ཏོག་ཙམ་མི་སྲིད་ཅིག་བཞག་ཡ་བྱེད་མ། ད་དེ་ཚོ་འབྲུ་དེ་འདྲ་བཞག་དང་འདྲ་མེ་ཏོག་ཙམ་དེ་ཅི་ལུགས། ད་མེ་ཏོག་ཡོད་ན་མེ་ཏོག་ཅིག་བཞག་ཡ་བྱེད། ཡིན་གྱི་མེད་མེ་ཏོག་ཁོ་མ་རེད། ད་ཁོ་སྙིང་རྗེ་པོ་བྱས་ན་ཁོ་མེ་ཏོག་བཞག་འདུག་ཡོད། ད་ག་ན་འབྲུ་དེ་བཞག་ན་འགྲིག་ཁོ་མེ་ཏོག་ཚད་དེ་རེད། ཡང་སྐད་སྐད་རེ་བྱེད་དགོས་ན་ཁོ་ཤི་ད་ཕལ་ཆེར་དེ་ལས་འདུག་རོ། བཞག་ན་འགྲིག་ཡོད་ད། ང་དེ་ཟེར་བ་རེད། བསང་ཆུ་གཏོར་ལ་སོང་། ཨོ་ད་དུ་གཅིག་པ་རེད། ཨོཾ་ཧྲཱིཿ་ཧྲཱིཿ་ཨུཏྤལ་དྷ་ན་ཧཱུྃ་བྷྱཿ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་འགྲོ་བྱ་འདི་རྣམས་ཀྱི་སྤྱི་བོར་པདྨ་ལས་པདྨ་རང་ལས་ཉི་མའི་དཀྱིལ་འཁོར་གྱི་སྟེང་དུ་ཧཱུྃ་ལས་རྡོ་རྗེ་ཧཱུྃ་གིས་མཚན་པ་ཡོངས་སུ་གྱུར་པ་ལས་བཅོམ་ལྡན་འདས་དཔལ་རྡོ་རྗེ་འཇིགས་བྱེད་པའི་སྐུ་མདོག་མཐིང་ནག་ཞལ་དགུ་ཕྱག་གསུམ་ཞལ་16་པ་སེམས་དཔའ་གསུམ་གྱི་བདག་ཉིད་ཅན། ད་དེ་ནས་མ་ག་རེ་བྱེད་འོས་ཤིག་ཟེར་ན། ད་ལྟ་དེ་ང་ཚོ་ག་རེ། བགེགས་བསྐྲད་བྱེད། བགེགས་བསྐྲད་དེ་བྱེད་འོང་དོ་ཧང་། འོ་ཡ། སེམས་དཔའ་གསུམ་གྱི་བདག་ཉིད་ཅན་དུ་གྱུར། དེའི་སྤྱི་བོར་ཨོཾ་མགྲིན་པ་ཐུགས་ཀར་ཧཱུྃ་ཐུགས་ཀའི་ལྟེ་བ་སཾ་སཾ་ཧ་ལྗང་། ཐུགས་ཀར་ཧཱུྃ་ལས་འོད་ཟེར་འཕྲོས་པས་རང་བཞིན་གྱིས་གནས་ནས་དགོངས་པ་དང་འདྲ་བའི་ཡེ་ཤེས་པ་ལམ་ལམ་ཞིང་འཛག་འོང་བ་གཉིས་སུ་མེད། དབང་ལུང་དབང་བསྐུར་མི་ཤིགས་པས་དབུ་བརྒྱན་པར་གྱུར། ཨོཾ་ཡ་མི་ཏ་ཨཱ་ག་པ་དེ་ད་ད་གིན་བྱས་པ་རེད་དོ། ད་ལས་ཕྱག་རྒྱ་ཆེ་ཨཱ་ག་པ་དེ་པུས་པའི་མདུད་པ་ལ་འགེངས་ཏེ་གནས་ཏེ་ཕྱག་དང་སྤྲུལ་ཏེ་ཚོགས་སོགས་ཕྱག་རྒྱ་ཆེ་གི་བྱས་པ་རེད། ཨོཾ་ཡ་མི་ཏ་ཧཱུྃ་བྷྱཿ་ཨོཾ་ཨཱཿཧཱུྃ་ཟེར་ནང་ཆེན་དེ་ཕུལ། ད་ཟུང་འཇུག་མཆོག་ཏུ་དྲག་པོ་དཀྱིལ་འཁོར་གྲུབ་པའི་སྤྲོ་བ་འདི་སྲིད་ག་རེ་དེ་བྱས་པ་རེད་ད། འོ་ཡ་ད་དེ་ག་ལས་མ་ལས་ཙམ་དེ་ག་ལས་བྱ། ཞེས་ཏེ། པར་བུམ་པ་དང་རྗེས་ལ་ད་དེ་གང་དེ་འདི་ཡང་དེ་བ་ད་ལྟ་འདི་ཚར་དེ་ཟེར་དགོས། གཡས་ཀྱི་རྡོ་རྗེ་དེ་ཕྲེང་བ་སྙིང་གར་བཟུང་ནས་སྡིགས་པའི་ཚུལ་གཡོན་གྱི་དྲིལ་བུ་གསིལ་ཞིང་། ད་གང་ལྟར་ཡང་ད་ག་ལས་ཕྱིན་ནས་ད་ཕྲེང་བ་དེ་ག་ལས་ཕྱིན་མདུད་པ་བྱ་བའི་ཚུལ་གྱིས་ངོ་མ་ཕྱིན་ནས་ཞབས་ཞུ་དེ་འདྲ་ཡོད་ན། ཞབས་ཞུ་དེ་ལ་དུག་སེམས་ཅན་དེ་དེ་སེམས་མདུད་པ་འདྲ་པོ་བྱས་དེ་བྱེད་ཀྱི་རེད། ད་ཡང་དེ་ག་རེ་ཁོ་ད་ང་ཚོ་ག་བཀའ་བསྒོ་བྱས་ཡོད་ད། གསུང་སྒོ་སྒོམ་ཡོད་ད་དེ་ནི་རེད། འོ་དེ་ཟེར་དགོས་རེད། དེ་ནི་གང་དུ་ཅི་ཡོད། འོ་གཡོན་གྱི་དྲིལ་བུ་གསིལ་ཞིང་། ཕྱོགས་བཅུ་ན་བཞུགས་པའི་ག་རེ་རེད། རྩ་བ་དང་། རྗེས་དཔག་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ཀྱིས་བྱིན་གྱིས་བརླབས་ཤིང་། བཅོམ་ལྡན་འདས་འཇམ་དཔལ་རྡོ་རྗེ་འཇིགས་བྱེད་ལྷ་ཚོགས་འཁོར་དང་བཅས་པ་རྣམས་ཀྱིས་བྱིན་གྱིས་བརླབས་ཤིང་། ཡི་དམ་དཀྱིལ་འཁོར་ལྷ་ཚོགས་རྣམས་ཀྱིས་བྱིན་གྱིས་བརླབས་ཤིང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་བྱིན་གྱིས། དཔའ་བོ་དང་དཔའ་མོ་རྣལ་འབྱོར་མ་ཐམས་ཅད་ཀྱིས་བྱིན་གྱིས་བརླབས། དཔལ་མགོན་དམ་པ་ཆོས་སྐྱོང་བའི་སྲུང་མ་རྣམས་ཀྱིས་བྱིན་གྱིས་བརླབས་ཤིང་། ཁྱེད་རྣམས་ལ་མཁྱེན་པའི་བརྩེ་བ། མཁྱེན་པའི་ཡེ་ཤེས། བརྩེ་བའི་ཐུགས་རྗེ། འཛིན་པའི་ཕྲིན་ལས། སྐྱོབ་པའི་ནུས་མཐུ་བསམ་གྱིས་མི་ཁྱབ་པ། བརྗོད་ཀྱིས་མི་ལང་མངའ་བ་ལགས་པས། འགྲོ་བྱ་འདི་རྣམས་ཀྱི་བྱང་ཆུབ་སྒྲུབ་པའི་འགལ་རྐྱེན། རླུང་མཁྲིས་བད་ཀན་འདུས་པ་སོགས་ལ། སོགས་པ། ལུས་ན་ཚ། མྱ་ངན་སྨྱོ་འབོག་དངངས་སྐྲག་ལ་སོགས་པའི་སེམས་ཀྱི་སྡུག་བསྔལ། དགྲ་ཇག་ཆོས་སྐོར་གཅན་གཟན་ལ་སོགས་པ་གཟུགས་ཅན་མི་དང་། འོ་དུད་འགྲོ་གནས་པ་སྟེང་གདོན་གཟའ་དང་རྒྱུ་སྐར་གོ་ག་རེ་འོད་ལྡན་བཙན་དང་ལྗང་གུ་ལ་སོགས་པ་གཟུགས་མེད་ལྷ་འདྲེ་གནས་པ་ས་ཆུ་མེ་རླུང་འཁྲུགས་པ་ལ་སོགས་པའི་གི་རྒྱུ་ཡི་གནས་པ་ལོ་ཟླ་ཞག་གང་། རྨི་ལྟས་མཚན་ཉིད། དེ་མིན་ཆེ་བ་སོགས་འགལ་རྐྱེན་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ལས་དེ་དང་གནས་སྐབས་ཐམས་ཅད་དུ་སྲུང་བ་མཛད། སྐྱོབ་པ་མཛད། སྦ་བ་མཛད། མཐུན་རྐྱེན་ཚེ་དང་བསོད་ནམས་དཔུང་དང་། བུ་ལྟ། ཁ་དྲང་དབང་ཆེ། དཔལ་འབྱོར་ལོངས་སྤྱོད། བཀྲག་མདངས་གཟི་བརྗིད། ལུང་རྟོགས་ཀྱི་ཡོན་ཏན་ལ་སོགས་པ་ཐམས་ཅད་ཟླ་བ་ཡར་ངོ་བཞིན་གོང་དུ་འཕེལ་ཞིང་རྒྱས་པར་བྱིན་གྱིས་བརླབ་ཏུ་གསོལ། ད་དེ་དེ་རེད་འདུག་ཞེས་གདུང་ཤུགས་དྲག་པོའི་སྒོ་ནས་གསོལ་བ་བཏབ་པའི་ཤོག་ད་བསམ་བློ་བཏང་ན་དེ་རེད་མི་འདུག་ཞེས་གདུང་ཤུགས་དྲག་པོའི་སྒོ་ནས་སྤྱི་བོར་བླ་མ་རྡོ་རྗེ་འཇིགས་བྱེད་ཆེན་པོའི་ཐུགས་ཀར་ཧཱུྃ་ལས་འོད་ཟེར་འཕྲོས། ཕྱོགས་བཅུའི་ཞིང་རང་རྒྱལ་ན་བཞུགས་པའི་རྩ་བརྒྱུད་ཀྱི་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཉན་རང་ད་ཆོས་སྐྱོང་སྲུང་མའི་ཚོགས་དང་བཅས་པ་ཐམས་ཅད་ཀྱིས་འཇམ་དཔལ་གཤིན་རྗེ་གཤེད་ཀྱི་ལྷ་ཚོགས་སྤྱན་དྲངས་ཏེ་འགྲོ་བྱ་སྤྱི་བོར་བླ་མ་རྡོ་རྗེ་འཇིགས་བྱེད་ཆེན་པོ་ལ་ཐིམ་ཞིང་། དེ་ཉིད་འཇིགས་བཞིན་དུ་འོད་དུ་ཞུ་ནས་འགྲོ་བྱ་འདི་རྣམས་ལ་ཐིམ་པས། བཅོམ་ལྡན་འདས་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོའི་ལྷ་ཚོགས་སྐུ་གསུང་ཐུགས་དང་འགྲོ་བྱ་འདི་རྣམས་ལུས་ངག་ཡིད་གསུམ་དབྱེར་མེད་དུ་གྱུར་པའི་སྒོ་ནས་བྱིན་གྱིས་བརླབས་སོ། འོ་དེ་དམིགས་རྣམ་སྦྱང་ཡ་དེ་འོ་དེ་དུས་མ་འདི་བཤད་ཡ་རེད་འདུག་འགྲོ་བྱ་གི་སྤྱི་བོར་བླ་མ་རྡོ་རྗེ་འཇིགས་བྱེད་ཆེན་པོ་ལ་མར་ཐིམ། དེ་ཉིད་ག་ནས་འཇིགས་བཞིན་དུ་འོད་དུ་ཞུ་ནས་འགྲོ་བྱ་ཁོ་རང་ལ་མར་ཐིམ་དེ་ག་རེ་རེད། བཅོམ་ལྡན་འདས་རྡོ་རྗེ་འཇིགས་བྱེད་ཆེན་པོའི་སྐུ་གསུང་ཐུགས་གསུམ་དང་འགྲོ་བྱ་ཁོ་རང་གི་ལུས་ངག་ཡིད་གསུམ་དང་དབྱེར་མེད་པའི་འོ་དེ་འགྱུར་ས་བསམ་བཏང་དེ་རེད། དེ་ནས་ཕྲེང་བ་མགོ་དུ་བཞག་ཟེར་འདུག་ཕྲེང་བ་མགོ་ལ་བཞག་ནས། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ། འགྲོ་བྱ་རྣམས་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་འགྲོ་བྱ་རྣམས་ཀྱི་གོ་ས་པདྨ་ལས་པདྨ་དང་རང་ལས་ཉི་མའི་དཀྱིལ་འཁོར་གྱི་སྟེང་དུ་འགྲོ་བྱ་རྣམས་ཀྱི་སེམས་ཉིད་ཧཱུྃ་ནི་ཁྲོ་བོ་རྡོ་རྗེ་རྩེ་མོ་དགུ་པའི་ལྟེ་བ་ལ་ཧཱུྃ་གིས་མཚན་པ་དེ་ལས་འོད་ཟེར་འཕྲོས། སྟེང་འོག་བར་གསུམ་གྱི་གདོན་བགེགས་གདུག་པ་ཅན་ཐམས་ཅད་ཚར་བཅད། ཚུལ་དེ་ཡོངས་སུ་གྱུར་པ་ལས་འགྲོ་བྱ་རྣམས་རེ་རེ་ནས་པདྨ་ལས་པདྨ་དང་རང་ལས་ཉི་མའི་དཀྱིལ་འཁོར་གྱི་སྟེང་དུ་ཧཱུྃ་ལས་རྡོ་རྗེ་ཧཱུྃ་གིས་མཚན་པ་ཡོངས་སུ་གྱུར་པ་ལས། བཅོམ་ལྡན་འདས་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོ་སྐུ་མདོག་མཐིང་ནག་ཞལ་དགུ་ཕྱག་གསུམ་ཞལ་16་པ་སེམས་དཔའ་གསུམ་གྱི་བདག་ཉིད། ཡུམ་དང་བཅས་པ་གྱུར་པའི་མིག་གཉིས་སུ་སྤྱན། རྣ་བ་གཉིས་སུ་སྣ། ཁ་ལྕེ་ར་དཔྲལ་བ་ཁ་ལྟེ་བ་ས་ཤོ། ཐུགས་ཀའི་འོད་ཟེར་འཕྲོས་པས་རྡོ་རྗེ་ས་གཞི་ལོགས་སུ་གྲུབ་པའི་རྡོ་རྗེ་ར་བ། སྟེང་དུ་གྲུབ་པའི་རྡོ་རྗེ་གུར་གྱི་འོད་ར་བའི་སྟེང་རྡོ་རྗེ་བླ་རེ་དང་ཐམས་ཅད་ཀྱང་རྡོ་རྗེ་འབར་བའི་རང་བཞིན་བག་ཚ་མེད་པ་གཏུམ་ཕྱི་རོལ་དུ་བསྐལ་པ་འཇིག་པའི་མེ་ལྟ་བུ་ཁ་དོག་ནག་པོ་མེ་དཔུང་ཕྱོགས་བཅུར་འཕྲོ་བ་ཅིག་ཁ་སང་ཚེ་ཚ་ར་སྒོ་སྒོམ་ས་དེ་ག་དུས་ཡིན་ན་འདུག་བ་རེད་པ། སྲུང་འཁོར་སྒོམ་ཡ་དེ་འོ་དེ། དེ་ཤི་དང་། ཁ་ཚོ་ཞིག་ཤོད་ཚར་ཡིན་པ། ད་ཁ་ཚོ་ག་ཚོད་ལས་སོང་ཡིན་པ། 64ལ་ཡིན་པ་རོ། རྡོ་རྗེ་ས་གཞི་དེ་པ་64། ལོགས་ལ་64། གང་ལ་64། དེ་ནས་དེ་ཉིད་ཉིད་ཐུན་མཚམས་འདྲ་པོ་བླ་རེ་དེ་ལ་32རེད་བ། དེ་དབྱིངས་འདྲ་པོ་དེ་ག་རེ་ལས་སོང་། སོག་པོ་གུར་ནང་བཞིན་ཟེར་ད། དེ་གི་མཐའ་ལས་ག་རེ་ཡེ་ཤེས་མེ་ལྔ་འབར་ནས་ཁྱོན་ནས་ཡར་འགྲོ་ས་མེད་རང་དེ་འདྲའི་བསམ་བློ་ཞིག་བཏང་གི་རེད། རྡོ་རྗེ་ཁོ་རང་གི་མདོག་འདྲ་པོ་དེ་ག་རེ་ནག་པོ། ད་ག་དེ་ནས་ཤི་ད་ངོ་སོ་ནན་གྱི་གནས་པ་འདྲ་པོ་དེ་དེ་འདྲའི་ཡོང་ས་བསམ་དེ་ནི་འོ་དེ་འདྲའི་སྒོམ་རེད། དེ་སོ་སོ་ཡིད་ཆེས་བརྒྱ་ཆ་100བྱས་ན་དེ་ཁོ་ཡག་པོ་རེད་དགོས་ད། ད་ཡིན་ན་མིན་ན་བྱས་ན་ཁོ་ཡིན་ན་མིན་ན་རེད། རྒྱལ་བ་རིན་པོ་ཆེ་ག་དེ་སུ་མུ་དེ་བློ་གང་ཟག་གི་ནས་གང་ཟག་དང་ཤེས་ཀ་གི་ནས་ཤེས་ཀ་ཡིན། འོ་དེ་བྱས་ནས་ད་དེ་འདྲ་བྱས་ནས་དེ་རེད། དེ་སྔོན་མ་དེ་གི་སྒྲུང་ཅིག་ཡོད་པ། ད་སྒྲུང་འདྲ་པོ་རེད་པ། རྒྱུ་མཚན་མི་ལ་རས་པ་གི་ག་རེ་སེ་ར་པ་དེ་རེད་པ། སེ་ར་པ་དེ་ཨ་མ་ཁོ་རང་གནས་ཚང་ཨ་མ་དེ་ག་རེ་ངའི་ཞིང་ཁ་ཟེར་ནས་ཁོ་སྐད་རྒྱག་རེད་པ། ཁྱེད་རང་ཞིང་ཁ་ག་ཚད་འདུག་ག་ཚད་ཡོད་འདུག་དེ་རི་མོ་ཅིག་བྲིས་ནས་དེ་ལ་ཕྱིན་ཙང་རྒྱུ་མཚན་མི་ལ་རས་པ་ག་རེ་བྱས་དེར་སྲུང་འཁོར་བསྒོམས་ནས། གཞན་པ་དེ་ཚོ་གང་ག་ག་རེ་ཞིང་ཁ་གང་ག་དེ་ཙང་གནས་ཚང་ཨ་མ་དེ་ཞིང་ཁ་དེ་དེ་མེད་པ། འོ་དེ་འདྲ་བྱས་ནས་ཁོ་དེ་དང་གཅིག་པ་རེད། རོ། འོ་དུ་བྱས་ནས་སྲུང་འཁོར་བསྒོམས་ཏེ། ག་ཚད་ད་དེ་འདྲ་གི་ཡོང་སར་བསམ་དེ་འདྲ་བྱས་ནས་འོ་དེ་འདྲ་བསམ་བློ་དེ་འདྲ་བཏང་ན་འགྲིག་དགོས་ས། འགྲིག་འདུག་ད་ལྟོ་རྒྱུ་དེ་འདྲ་བྱས་ས་ནས་དེ་འདྲ་སྒོམ་ཡ་དེ་དེ་ད་རང་རེད། སྒོམ་སྟངས་དེ་གཅིག་པ་ད་གང་ལྟར། འོ་དེ། ཨོཾ་བཛྲ་རཱ་ཛ་རཱ་ཛ་ཟེར་ད་ནན་གྱི་དུ་བྱེད་དགོས་བླ་མ་ཤེས་པའི་དམ་དེ་དུ་བྱིན་ད། ཁོ་ཚོ་ལུས་ངག་ཡིད་གསུམ་འགྲོ་བྱ་དེ་འགོར་དུ་བྱེད་དུ་བྱེད་ད་དུ་བྱེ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 ད། འོ་དེ་བྱས་ཀྱོ། ད་ད་ལྟ་དེ་ལ་འོལ་དེ་ལ་མ་ལྷག་གི་རེད། འོ་ག་རེ་ཟེར་ན་ད་དུ་བྱིན་ནས་གང་ག་ལ་བཞག་ལུས་འདི་འདུག་དེ་གཡས་གཉིས་རྒྱབ་འདི་གཉིས་དེ་ཤི་འོ། དེ་འདྲེན་པ་འདུག་འོ་དུ་བྱིན་མ་བྱས་འདུག་འོ་རྡོ་རྗེ་དེ་བྱས་ཏེ། ད་དེ་ནི་མ་ལྷག་གི་འདུག་དེ། གང་དུ། མེ་ནང་གི་ཤུགས་ཀྱིས་འཕྲོ་བ་ཁྱོད། ཨོཾ་བཛྲ་རཱ་ཛ་རཱ་ཛ་ཞེས་ལན་གསུམ་བརྗོད་ཟེར། སླར་ཡང་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། འོ་ད་དེ་བསམ་བློ་བཏང་ད་དེ་རེད་ད། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཞལ་ལས་ནུས་མཐུ་ཐམས་ཅད་འོད་ཟེར་གྱི་རྣམ་པ་ཅན་དུ་སྒྲུབ་བྱ་རྣམས་ཀྱི་བ་སྤུའི་བུ་ག་ནས་ཐོན་པའི་ཤ་ཞེན་སྤང་ཚང་ཐམས་ཅད་འོད་ཟེར་འཕྲོས་པས་རྡོ་རྗེ་རྡུལ་ཕྲ་རབ་ཀྱི་རང་བཞིན་དུ་གྱུར་ཏེ། ནད་གདོན་སྡིག་སྒྲིབ་ཐམས་ཅད་གནོད་པས་མི་ཚུགས་པའི་སྲུང་བ་ཆེན་པོ་བྱིན་གྱིས་བརླབས་པར་གྱུར། འོ་ཡ་སང་ཉིན་ནད་པ་དེར་དང་པོ་དུ་ཟེར་ངས་དུ་ཟེར་རྡོ་རྗེ་དུ་ཟེར་བཞག་ནས་ཁྱེད་རང་བསམ་བློ་དེ་འདྲ་ཅིག་བཏང་གི་རེད་ད་ཟེར་ཁོ་དེ་ལ་ནི་ཁོ་ད་ག་རེ་རྣམ་རྟོག་རོ་ད་ཡིན་ཡ་རེད། རྒྱུ་མཚན་མི་ལ་རས་པ་དེ་ཅི་ཡོད་དེ། རྒྱུ་མཚན་མི་ལ་རས་པ་ཐིག་ཏུ་བྱུང་སྟེ་ད་དེ་ནས་ཚེ་བྲག་སྲིན་མོ་ཅིག་དེད་ན་བསམ་དྲན་པ་རེད་བ། དེ་དྲན་ནས་ག་རེ་རེད་བྲག་སྲིན་མོ་དེད། ད་བྲག་སྲིན་མོ་ཅིག་དེད་རོགས་ད། དེ་དེད་ནས་ག་རེ་བྱས་ནས་དེད་ཟེར་ན་བྱས་ཙང་ཕོ་རང་སྲིད་དགྲ་རུ་མ་ལོངས་ན་བྲག་སྲིན་མོ་དགྲ་རུ་ལོངས་དེ་མེད་ཟེར། ད་གང་ལྟར་མང་ཆེ་ནི་འོ་ཟེར་རྣམ་རྟོག་དེ་བཀག་མ་ཐུབ་ན་དེ་དེ་ནས་ཚེ་ཤ་དེ་གི་ཡོད་ས་རེད་བ། ནན་གྱི་མི་ཟིག་དེ་འདྲ་ལ་བླ་མ་ད་ངོ་ཅི་པ་ར་ད་ངོ་གང་ལ་སོ་ད་ཆེན་པོ་ཉན་ནས་ལམ་རྒྱུ་རོ། བྱས་ཙང་མི་བཞི་ལྔ་དེ་འདྲས་ཚོང་དེ་བསྐོ་ཆོག་མེད་པ་རོ། ཚོང་དེ་བསྐོ་ཆོག་མེད་མི་བཞི་ལྔ་བསྡད་ཆོག་མེད་ཞག་གཉིས་ནས་འགྲོ་ད་བཞིན། དེ་བསྐོ་ནས་ག་རེ་བྱེད་ད་དེ་འདྲ་སྐད་ཆ་འདྲ་མི་འདྲ་སོ་སོ་གི་དཔེ་ཆ་བཞག་ན། ནན་གྱི་མི་ཡག་པོ་ཅིག་བརྩི་ས་བསྟེན་དགོས་ན་ད་ཁོ་མི་གཅིག་གཉིས་ཀྱི་སྐོར་ཁ་བཏང་དགོས་རོ། དེ་སེམས་པ་ཆུང་དགོས་རེད། འོ་དེ་འདྲ་བ་དེ་ཚོ་གང་ག་ད་གང་ག་བཀག་ཡ་དེ་ཆེད་དུ་ད་ཚོ། ཁོ་ནང་གི་ངོ་ག་རེ། ཕྱི་ད་དཔེ་ཆ་ན་ལས་ལ་འདུ་འཛི་ཟེར་དེ་མི་ལྔ་ལ་ཡ་དགེ་ནས། མི་ལྔ་ལ་ཡ་དགེ་སོང་ན་ག་རེ་འདུ་འཛི་ཆགས། དེ་འདྲ་མི་འདྲ་བྱས་ནས་སྣ་ཡིན་བྱས་དེ་འདྲ་དགོས། དེ་ཚོ་ཡ་དེ་བཀག་ཡ་དེ་དེ་རེད་ད་ཁོ་ན་བཀག་ཡ་རྐྱང་རྐྱང་རེད་ར། འོ་དེ། བ་ཡ། ཨ་ཡ། ད་དེ་འདྲའི་རེད། ཟླ་ཤས་གཅིག་མ་གཏོགས་བཏང་མ་རེད། དཔེར་ན་དེ་རིང་ད་གོ་བདེ་པོ་བཤད་ཀྱི་ན། དེ་རིང་དཔེར་ན་ཁྱེད་རང་གིས་ད་ང་ཚོ་ཡོངས་གྲགས་འདྲ་བཤད་དེ་རིང་ཁྱེད་རང་གིས་དཔེར་ན་རྗེ་བཙུན་སྒྲོལ་མ་གི་དབྱངས་སྒྲོག་བྱེད། དབྱངས་འགུགས་བྱེད་ད་ང་ཚོ་གོ་བདེ་པོ་བཤད་དེ་རེད། དེ་ནས་ནི་ས་གཞི་བུམ་པ་འདྲ་པོ་བྱེད། ཡང་མིན་ན་ག་རེ་འགན་བསྐང་དབྱངས་སོགས་གསུམ་ཉི་མ་གཅིག་ལ་བྱེད་དགོས་ན་དཔེར་ན་དཔེ་བཞག་པ་ད། བཞག་དགོས་ན་སྤྱིར་བཏང་ངོ་མ་ཞིག་ཁོ་སོ་སོ་ལ་ཟླ་ཤས་ཡོད་རེད་རོ། ཟླ་ཤས་བཏང་མ་རེད། འཇིགས་བྱེད་ཟླ་ཤས་བཏང་། འཇིགས་བྱེད་ཟླ་ཤས་བཏང་ནས་ཁ་སང་ངོ་ཚ་དེ་བ་ཞིག་ཞིག་ཕྲིན་ལས་མཛད་ཅེས་ཟེར་ངོ་ཐུག་གམ་ག་རེ་བཏང་ཐལ། ཨོ་དེ་ནས་མ་བཏང་མ་རེད། ཕར་སྡོམ་མ་རེད། ཅི་བྱས་མ་ཅི་བྱས་མ་རེད། དེ་མ་རེད། ཅི་བྱས་མ་རེད། ཁ་ཚོན་ཅི་ཞུ་ཚར་ཡིན་དྲན་སོང་། དཔེར་ན། བླ་མའི་གི་ཡི་དམ་དེ་ཟིན་ནས་རྒྱུད་སྡེ་འོག་མ་གི་དེ་ཚོ་ལས་བཞི་འགྲོ་ཆོག་འགྲོ་ཆོག་རེད། ཞལ་གཅིག་གི་ག་རེ་རེད། ཡི་དམ་ཟིན་ནས་བླ་མའི་དེ་འགྲོ་ཡ་ཡོད་མ་རེད་ད། ཁྱེད་གཉིས་ཀྱི་ག་རེ་རྟེན་ཐོགས་མེད་བྱས་པ་ཆགས་ད་རེད་བ། འོ་དེ་འགྲོ། འོ་ད་དེ་ཅི་བ་རེད། ཁོ་རང་བདག་གཞན་ཁ་ཁ་བཏང་དགོས་ན། ད་གང་ག་ཉན་དུ་བྱེད་དགོས། སོ་སོ་བཏང་གིན་ན་ཁྱེད་རང་རེ་རེ་རེ་བྱེད་གིན་ན། དཔེར་ན་འཇིགས་བྱེད་ཀྱི་བདག་གཞན་བཏང་། འཇིགས་བྱེད་ག་རེ་འདི་ད་བླ་མའི་དེ་ཚར་ཟིན་ན་ཡང་སྒྱུ་རྩལ་སྒྲོལ་མ་ཁྱེད་རང་བདག་གཞན་དེ་བཏང་དགོས་ན་ཁོ་ཉན་དུ་བྱེད་གི་རེད་མ་གཏོགས་དེ། ད་ཁྱེད་རང་ཁ་ཚ་དྲི་བ་དེ་རེད། ལྷ་སའི་ཉེས་པ་འབྱུང་གི་རེད་ཟེར་བ་དེ་དེ་ལ། མ་གཏོགས། དཔེར་ན་ཡི་དམ་རྡོ་རྗེ་འཇིགས་བྱེད་གཅིག་པོ་རང་དེ་འདྲའི་རོགས་བྱས་ཡིན་ན་ཡིན་གཅིག་མིན་གཉིས་ཉན་དུ་བྱེད་དགོས་ས་མ་རེད། བྱེད་མ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། སྤྱིར་བཏང་མཚམས་འདི་ནི་ག་རེ་རེད། ཉན་དུ་ཉི་མ་རེ་རེ་བྱས་གཅིག་བྱས། ཐེངས་རེ་རེ་བྱེད་མཁན་གཅིག་བྱས། ཡང་དེ་ནས་བྱས་ནས་ཐེངས་མཐའ་མ། ཐེངས་གང་གང་གི་ཐད་ནས་ཉན་དུ་བྱས་ཕྱིན་ཁོ་ལུགས་དེ་འདྲ་མང་པོ་འདུག་བ། འོ་དེ་ཚོར་ལྟ་ན་ཧ་གོ། དེ་དང་རོ་འོ་དེར་འདྲི་ས་རོ། ད་དེ་ཚད་དགོ། སྐར་མ་ལྔ་ཙམ་བཤད་ཡིན་པ་རེད་བ། འོ་ཡ་ད་དེ་ནས་མ་ག་ལེ་བྱས་ནས། འདི་སོང་། འོ་ཡ་ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་བྱིན་རླབས་ནུས་མཐུ་ཐམས་ཅད་འོད་ཟེར་གྱི་རྣམ་པ་ཅན་སྒྲོལ་ལྗང་རྣམས་ཀྱི་བ་སྤུའི་བུ་ག་ནས་ཐོན་པས། ཤ་ཞེན་སྤང་བྱ་ཐམས་ཅད་འོད་ཟེར་འཁྲིགས་པའི་རྡོ་རྗེ་རྡུལ་ཕྲ་རབ་ཀྱི་རང་བཞིན་དུ་གྱུར་ཏེ་ནད་གདོན་སྡིག་སྒྲིབ་ཐམས་ཅད་ཀྱི་གནོད་པ་མི་ཚུགས་པའི་སྲུང་བ་ཆེན་པོ་བྱིན་གྱིས་བརླབས་པར་གྱུར་ཟེར་དེ་བསམ་མནོ་བཏང་ད་དེ་ར། ད་ཨོཾ་ཧྲཱིཿ་ཧྲཱིཿ་ཨུཏྤལ་ཏ་ན་ལ་ཧཱུྃ་ཕཊ། ཞེས་བརྗོད་བཞིན་དུ་བསྒྲུབ་བྱའི་སྤྱི་བོ་སྙིང་ག་དཔུང་མགོ་གཡས་གཡོན་དེ་ད་གང་འདྲ་འདྲ་གནས་བདུན་ཟེར་བ་དེ་དེར། སྤྱི་བོ་རེད་འདུག་སྤྱི་བོ། སྙིང་ག་དཔུང་པ་གཡས་གཡོན་གཉིས། དེ་ག་རེ་དཀྱིལ་འཁོར་གཡས་གཡོན་གཉིས། དེ་རྒྱ་འདི་བྱས་ནས་འོ་ད་དེ་བྱས་ནས་བྱས་ན་དེ་རེད། འོ་རྡོ་རྗེ་རྒྱ་གྲམ་ཚུལ་ཟེར་དུ་འོ་ད་གི་དེ་རེད་ཅེ་ད། སླར་ཡང་ལུས་ཀྱི་ཤར་ཕྱོགས་སུ་རྡོ་རྗེ་རྒྱ་གྲམ་གཏུབས་པས་ཟེར་འདུག་བ། དེ་འདི་ཡ་མ་རེད་ད། དེ་ཤི་ད་ཡིག་ཆུང་རེད། འོ་ད་དུ་བྱས་ནས་ག་ལེ་བྱས་ནས་སྐལ་ལྡན་གྱི་རིགས་ཀྱི་བུ་འདི་རྣམས་ཀྱི་སྡིག་པ་དང་སྒྲིབ་པ་ཐམས་ཅད། འོ་མི་འདོད་པའི་ཕྱོགས་ཐམས་ཅད་ལས་རག་ཆ་རག་ཆ་ད་དུ་བྱས་དུ་བྱས་ད་དུ་བྱས་ད་གི་འོ་གནས་བདུན་འདུག་བ། འོ་དེ་ལ་མ་ཏུ་ཡི་ཏུ་ཞེས་ཀྱི་ཡི་གེ་དེ་མ་འདས་ཤིང་འདས་ཤིང་བྱས། འོ་དུ་བྱས་ནས་ག་ལེ་བྱས་ནས་མ་འདས་དུ་བྱས་ནས་འགྲིག་འགྲིག་དོ། འོ་དེ་དེ་ཁོ་ད་རང་རེད། ད་དེ་ངོ་ཚ་འགྲོ་འདུག་འོ་ཡ། ད་དེ་མ་ལོ་ད་སྐལ་ལྡན་གྱི་རིགས་ཀྱི་བུ་རྣམས་ཀྱི་སྡིག་པ་དང་སྒྲིབ་པ་ཐམས་ཅད་མི་འདོད་པའི་ཕྱོགས་ཐམས་ཅད་ལས་རག་ཆ་རག་ཆ་ནད་ཐམས་ཅད་རག་ཆ་གདོན་ཐམས་ཅད་རག་ཆ་རིགས་དང་ཁམས་ཐམས་ཅད་རག་ཆ་དྲི་ཐམས་ཅད་རག་ཆ་ཞིང་ཐམས་ཅད་རག་ཆ་ཕྱོགས་ཐམས་ཅད་རག་ཆ་སྐལ་བ་ངན་པ་ཐམས་ཅད་རྟེན་ངན་པ་ཐམས་ཅད་རག་ཆ་རག་བཀྲ་མི་ཤིས་པ་ཐམས་ཅད་ཉེ་བར་འཚོ་བ་ཐམས་ཅད་རག་ཆ་རག་དུས་མ་ཡིན་པའི་འཆི་བ་དང་གཟའ་དང་རྒྱུ་སྐར་གྱི་གནོད་པ་ཐམས་ཅད་རག་ཆ་རྒྱལ་པོ་དང་ཆེན་པོ་གྱི་འཇིགས་པ་ཐམས་ཅད་ལས་རག་ཆ་རག་བདུད་ཀྱི་ཞགས་པ་ཐམས་ཅད་ལས་རག་ཆ་རག་ཆ། གཤིན་པོ་ཕོ་ཉ་ཐམས་ཅད་ལས་རག་ཆ་རག་སྟེ། བགེགས་དང་ལོག་འདྲེན་ཐམས་ཅད་ལས་རག་ཆ། བར་ཆད་མི་འདོད་པའི་ཕྱོགས་ཐམས་ཅད་ལས་རག་ཆ་རག་ཆ། དེ་ཚར་སོང་འདི་ཞེས་ཟེར་སོང་བ་དང་གི་བྱེད་སྟངས་དང་གཅིག་པ་གཅིག་རྐྱང་རེད། འོ་ཡ་ད་དེ་མ་ཚར་སོང་འདི་ཚར་ནས་རྒྱལ་བ་སྲས་བཅས་བདེན་པའི་བྱིན་རླབས་དང་། འོ་ག་རེ་འཇམ་དཔལ་གཤིན་རྗེ་གཤེད་ཀྱི་མཐུ་སྟོབས་ཀྱིས། འགྲོ་བ་འདི་ན་བདག་གིས་བསྲུང་ཟིན་གྱིས། འདི་ལ་སུས་ཀྱང་གནོད་པ་མ་བྱེད་ཅིག་བཛྲ་རཀྵ་རཀྵ་ཟེར་དུ་ནན་གྱིས་དུ་བྱེད་ཡོད། དུ་ཕྱིན་དུ་ཕྱིན་དུ་ཕྱིན་བྱེད་དགོས་ད་རྒྱ་ལྟ་བུ་སྐད་ཆ་ད། ཁོ་རང་ད་བསྐྱར་ལྐོག་སྐད་ཆ་ད། གསུང་གོ་བྱས་ནས་འོ་དེ་ད་དེ་ནས་ག་རེ། ཚ་ཚ་མ་འདུག་ད། འོ། ཞེས་མེ་ཏོག་འཐོར་གཅིག་ལན་གསུམ་བརྗོད། སྒྲོལ་བྱ་གསུམ་ཡིན་ན་ད་འོ་ནི་བ་ལ་སྟངས་དེ་ལ་དགོས་ད། འོ་ནི་བ་མི་གཅིག་ཡིན་ན་གཉིས་ཡིན་ན་གསུམ་ཡིན་ན་དེ་གི་ཚིག་དེ་འོ་ན་གང་དེ་ལ་སྟངས་དེ་ཟེར་དགོས། འོ། དེ་ཡང་སྒྲོལ་བྱ་གསུམ་ཡིན་ན་གོང་བཞིན་བྱས་པའི་འཐུས་ལ་དེ་བཞིན་དུ་རྣམས་ཞེས་པ་ད་ལས་གོང་དང་། དེ་ཡང་སྒྲོལ་བྱ་གསུམ། ཡན་ཆད་ཡིན་ན་ཟེར་གོང་བཞིན་བྱས་པའི་འཐུས་ཟེར། བཞིན་དུ་དེར་རྣམས་ཟེར། ད་མང་པོ་ཡོད་པ་ཡིན་ན་མང་ཚིག་དེ་ད་རྣམས་ལས་དེ་ལོ། འོ་དེ་ཟེར་དེ་ཚིག་བཞི་པ་དེ་ཟེར། ཞེས་པ་དང་རྐྱེན་དང་སྒྲོལ་བྱ་གཉིས་ཡིན་ན་དག་ཟེར་ཏེ། ཚིག་བཞི་པ་དེ་སྒྲོལ་བྱ་འདི་རྣམས་ཀྱི་ཟེར་གྱི་བ། སྒྲོལ་བྱ་འདི་དག་ལས་ཟེར་བ་དང་འོ་དེ་ཟེར་དགོས། དེ་གི་ཡི་གེ་ཞུ་སྟངས་དེ་ཟེར་གི་འདུག་འོ་ཡ། སྒྲོལ་བྱ་གཉིས་ཡིན་ན་དག་དང་གཅིག་ཡིན་ན་ཉིད་ཅེས་པ་ཞུ་ལ་ཟེར་བ་ད་དེ་ཟེར། འོ་ཁུ་ནག་ཚིག་རོ་ཉིད་ཟེར་བ་དེ་འོ་དེ་དེ། འོ་ད་དེ་ནས་མ་ག་རེ་རེད། ཕྱི་མའི་ལམ་གྱིས་ཁྱབ་པའི་ཆུ་འཛིན་ནི། ད་དེ་ནས་མ་འོ་འདི་ད་རང་རེད། ཤེས་བྱ་དེ་ཞེས་སོགས་ཀྱིས་བརྗོད་པ་ཤེས་བྱའི་མེ་ཏོག་གིས་ཁྱབ་པ་ཟེར་དེ་ད་རེད། ཕྱི་མའི་ལམ་གྱིས་ཁྱབ་པའི་ཆུ་འཛིན་ནི། དེ་ལྟར་འབྱིན་མཛད་དཔའ་བོ་ཆེན་པོ་ལ། བརྟེན་ནས་ཞབས་དྲུང་གསུང་དང་བཀའ་བསྒོ་བའི། ག་རེ་ལས་རིམ་རིན་ཆེན་རྣམ་གཉིས། ལྟ་གཅིག་ཏུ་སྤེལ་བའི་དོ་ཤལ་འདོད་དགུ་བདག་གིས་བྱས། བཀའ་ཡི་སྔགས་ཀྱང་ད་དེ་ནི་འོ་ད་དེ་རེད། ད་ཤེས་བྱ་འདྲ་གྱི་རེད་ཤག་འོ་ད་དེ་ཚར་ཚར་ནི་ག་རེ་རེད། ད་ཚར། དེ་ནས་མ་ད་ཚར་ཚར། ད་དེ་ག་ལེ་ཞིག་ནི་ད་ཕུན་སུམ་ཚོགས་པ་ཅིག་འདོན་ཐུབ་ན་འགྲིག་གི་རེད། ད་དེ་ནས་ག་ལེ་ཞིག་ནི་དེ་འདོན་ཐུབ་ན་ག་རེ། ཕྱི་མའི་ལམ་གྱིས་ཁྱབ་པའི་ཆུ་འཛིན་ནི་ཟེར་བ་དེ་ག་ལེ་ཞིག་ཤེས་བྱ་ཅིག་འདོན་ཤོག་ད་དེ་ནས་ཞལ་ཁྲིད་ཚར་རེད། ད་གལ་སྲིད་ཁྱེད་རང་གིས་རྡོ་རྗེ་འཇིགས་བྱེད་ཞུ་མཁན་དེ་ནི་འཇིགས་བྱེད་ལྷ་ད་ལྟ་དེ་ག་རེ་ལྷ་13་གོ་རེད་དོ། ལྷ་13་ཁྱེད་རང་གལ་སྲིད་འདི་ཡིན་ན་དེ་ནས་ག་ལེ་ཞིག་ནི་གཏང་རག་བྱས་པ་བྱས་ཏེ་གཅིག་པ་རེད། ད་དེ་ཚར་རེད། ཨ་མ་བྱམས་བརྩེ་ཡི།